སློབ་ཕྲུག་ལྷན་རྒྱས་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ཁ་སང་གི་སློབ་ཚན་ཁྲིད་མཚམས་དེ་ནས་མར་མུ་མཐུད་བྱས་ཨ་ནི་མར་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཡག་པོ་ཅིག་གསན་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ད་ཁ་སང་ང་ཚོ་བསྟན་ཡ་འདི་ཡིན་པ། ཁ་སང་ང་ཚོ་དེ་ལམ་གྱི་འདོད་ཚུལ་དེ་ནས་མར་བྱས་ནས་མར་བཤད་པ་རེད། ད་དེ་ནས་མར་ལམ་གྱི་འདོད་ཚུལ་དེ་ལ་ལམ་གྱི་དམིགས་པ་དེ་ལ་བདེན་བཞི་མི་རྟག་སོགས་16། ད་བདེན་བཞི་མི་རྟག་སོགས་16་དེ་རེ་རེ་ནས་མར་འགྲེལ་བཤད་དེ་ང་ཚོ་དེ་རིང་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་གང་ལ་བདག་མེད་ཕྲ་མོ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་དེ་ནས་བདག་མེད་རགས་པ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་དེ་ནས་ལམ་གྱི་སྤང་བྱ་དེ་ལ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་བྱས། ཉོན་མོངས་ཅན་དེ་ལ་གང་ཟག་གི་བདག་འཛིན་དང་། དེ་ལས་སྐྱེས་པའི་ནི་འདོད་ཆགས་དང་ཞེ་སྡང་། ད་འདི་ཚོ་ཁ་སང་འགྲེལ་བཤད་ཞུས་ཚར་བ་ཡིན་ཙང་བསྐྱར་དུ་ཞུ་གི་མེད། ད་ཉོན་མོངས་ཅན་མ་ཡིན་པ་དེ་ལ་ཨ་ནི་མི་ཤེས་པའི་རྒྱུ་བཞི། མི་ཤེས་པའི་རྒྱུ་བཞི་དེ་ཟབ་ཅིང་ཕྲ་བའི་མི་ཤེས་པ་དང་། ཡུན་བསྐལ་བའི་མི་ཤེས་པ་དང་། དུས་བསྐལ་བའི་མི་ཤེས་པ་དང་། དབྱེ་བ་མཐའ་ཡས་པའི་མི་ཤེས་པ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀས་ཀྱིས་ཨ་ནི་ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་ཁས་ལེན་མ་རེད། ད་འདི་བར་དུ་ལ་ང་ཚོ་ཁ་སང་འགྲོ་ཚར་བ་བྱས། ད་འདི་ནས་ང་ཚོ་ལམ་ལྔ་གསུམ་15། འདི་ཁ་སང་ང་ཚོ་བཤད་ཚར་བ་བྱས། ཨ་ནི་མཐོང་ལམ་དེ་ལ་ཤེས་པ་བརྒྱད་དང་བཟོད་པ་བརྒྱད་ཞིག་རེད། ད་ང་ཚོ་མཚམས་འགྲོ་དེ་འདི་ལས་དེ་རེད། མཐོང་ལམ་བར་ཆད་མེད་ལམ་གྱི་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་འདི་ཨ་ནི་ག་རེ་ཟེར་བ་རེད། དངོས་སུ་རྟོགས་ནས་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དེ་ཤུགས་ལ་རྟོགས་ཀྱི་རེད། ད་འདི་རྟོགས་ཀྱི་ཡོད་པའི་རྒྱུ་མཚན་དེ་ང་ཚོ་ཨ་ནི་རྗེས་ལ་བཤད་དགོས་ཟེར་ནས་ང་ཚོ་དེ་ལ་མཚམས་བཞག་རེད། ད་འདི་ད་རྟོགས་ཀྱི་ཡོད་པའི་རྒྱུ་མཚན་དེ་དེ་རིང་མར་ཅིག་ཞུས་པ་ཡིན་ན་ར། ད་ག་རེ་ཟེར་དགོས་རེད་ལབ་ན། ད་འདི་ཁྱེད་རང་ཚོ་ད་ལྟ་བསྡུས་གྲྭ་མ་གཏོགས་བློ་རིག་བསླབ་མེད་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་ད་འདི་ཤེས་ཀྱི་མ་རེད། ད་བློ་རིག་ཁ་ཐུག་ལ་ཨ་ནི་ཁྱེད་རང་ཚོ་གིས་ག་རེ་ཤེས་ཀྱི་རེད་ལབ་ན་འདི་ཤེས་ཀྱི་རེད་ད། མདོ་སྡེ་པ་གི་དམིགས་བསལ་གྱི་འདོད་ཚུལ་གཅིག་ནང་ལོགས་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན་ད། མདོ་སྡེ་པའི་དམིགས་བསལ་གྱི་འདོད་ཚུལ་གཅིག་ལ། དངོས་པོ་བྱས། རེད་བ། དེ་ཞུ་བ་ངས་འདི་ཆེ་རུ་བཏང་ཡ་འདུག་ཅིག་བལྟའོ། ཡིག་གཟུགས་འདི་ཏོག་ཙམ་ཆེར་བཏང་ན། དེ་དངོས་པོ་བྱས། ཨ་ནི་མངོན་སུམ་གྱི་སྣང་ཡུལ་བྱས། ནི་གཞན་མངོན་སུམ་གྱི་འཇུག་ཡུལ། ནི་འཛིན་སྟངས་ཀྱི་ཡུལ། ཚང་མ་དོན་གཅིག་དེ་མདོ་སྡེ་པའི་འདོད་པ་དང་དངོས་པོ་ཟེར་ནས། ད་རྟག་པ་བྱས། ཨ་ནི་རྟོག་པའི་སྣང་ཡུལ། རྟོག་པའི་སྣང་ཡུལ་བྱས། དེ་ནས་ཞེན་ཡུལ་བྱས། ཨ་ནི་འཇུག་ཡུལ། ད་འཛིན་སྟངས་ཀྱི་ཡུལ་ལབ་ན་འགྲིག་འདུག་འོ་ད་འདི་ཚོ་ཚང་མ་དོན་གཅིག་རེད་ལབ་པ་རེད། ད་འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་བཤད་བསྡད་ཀྱི་འདི་རེད་བ། མཐོང་ལམ་བར་ཆད་མེད་ལམ་འདི་ཨ་ནི་ག་རེ་ཆགས་པ་རེད་ལབ་ན་མངོན་སུམ་ཆགས་པ་རེད་ད། མཐོང་ལམ་བར་ཆད་མེད་ལམ་འདི་མངོན་སུམ་རེད་ད། ད་བདག་མེད་མངོན་སུམ་དུ་རྟོགས་ཀྱི་རེད་པས་ལབ་ན་རྟོགས་ཀྱི་རེད། ཡིན་ན་ཡང་བདག་མེད་མངོན་སུམ་དུ་རྟོགས་ཀྱི་རེད་དེ། ཡིན་ན་ཡང་བདག་མེད་མངོན་སུམ་དུ་ག་འདྲས་རྟོགས་ཀྱི་རེད་ལབ་ན། བདག་མེད་འདི་གི་མཐོང་ལམ་བར་ཆད་མེད་ལམ་འདི་བདག་གིས་དབེན་པའི་འདུ་ཤེས་འདི་དངོས་སུ་རྟོགས་ནས་ཨ་ནི་གང་ཟག་གི་བདག་མེད་འདི་ཤུགས་ལ་རྟོགས་ཀྱི་རེད། དེ་རེད་ད། མཐོང་ལམ་བར་ཆད་མེད་ལམ་གྱིས་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་འདི་དངོས་སུ། ད་དངོས་སུ་ཟེར་གཉིས་སླེབས་ཏེ་འདུག་ད་དེ་ཞུ་བ་ད་འདི། དེ་ཡི་གེ་དེ་མ་བསུབ་བྱས་ན་མ་གཏོགས་ཁ་སང་ཡི་དེ་བསུབ་ཡས་དྲན་པ་བརྗེད་ཤག་འོ་དེ་ད་མཐོང་ལམ་བར་ཆད་མེད་ལམ་གྱིས་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་འདི་ཨ་ནི་དངོས་སུ་གཞལ་བའི་དངོས་སུ་གཞལ་བ་ན་རྟོགས་པ་ཟེར་བ་ར་ཤུགས་ལ་ཨ་ནི་གང་ཟག་གི་བདག་མེད་རྟོགས་རེད་ལབ་ད། དང་པོ་འདི་ལ་རྟགས་ཅིག་བརྒྱབ་བཞག་ང་ཚོ་ཨ་ནི་དེ་ཁྱེད་རང་ཚོ་ཡག་ག་གོ་བརྡ་འཕྲོད་སྲིད་ཀྱི་ར། བདག་གིས་དབེན་པའི་འདུ་ཤེས་ཟེར་ཏེ། དེ་གཅིག་བྱས། དེ་ནས་གང་ཟག་གི་བདག་མེད། བདག་མེད་ཕྲ་མོ་འདི་ཨ་ནི་ཤུགས་ལ་རྟོགས་རེད། དེ་རེད་ད། ད་གང་ཟག་གི་བདག་གི་དབྱེ་མེད་དེ་མཐོང་ལམ་བར་ཆད་མེད་ལམ་གྱིས་གང་ཟག་གི་བདག་གི་དབྱེ་བའི་འདུ་ཤེས་འདི་དངོས་སུ་རྟོགས། ཤུགས་ལ་ག་རེ་རྟོགས་ཀྱི་རེད་ལབ་ན་གང་ཟག་གི་བདག་མེད་ཕྲ་མོ་རྟོགས་ཀྱི་རེད། བྱས་ཙང་ད་རྒྱུ་མཚན་ག་རེ་ལབ་ན་གང་ཟག་གི་བདག་མེད་ཕྲ་མོ་དེ་དེ་ཡི་འཛིན་སྟངས་ཀྱི་ཡུལ་ལ་སྡོད་ཐུབ་མ་རེད་ལབ། ད་སྡོད་མི་ཐུབ་པའི་རྒྱུ་མཚན་ག་རེ་ལབ་ན་དེ་ཡི་འཛིན་སྟངས་ཡུལ་ལ་འགྲོ་ན་མངོན་སུམ་གྱི་འཛིན་སྟངས་ཡུལ་ཆགས་འགྲོ། གང་ཡིན་ཟེར་ན་མཐོང་ལམ་བར་ཆད་མེད་ལམ་དེ་མངོན་སུམ་རེད་བ། མངོན་སུམ་ཡིན་ཙང་བདག་མེད་དེ་བདག་མེད་ཕྲ་མོ་དེ་མངོན་སུམ་དུ་རྟོགས་དགོས་རེད། ད་བདག་མེད་ཕྲ་མོ་དེ་མངོན་སུམ་དུ་རྟོགས་ནས་བདག་མེད་ཕྲ་མོ་དེ་དངོས་སུ་རྟོགས་པ་ཡིན་ན་དངོས་སུ་ད་ལྟ་ཁོ་རང་ཚོ་མདོ་སྡེ་པའི་ཁ་ལ་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་རྟོགས་དགོས་རེད། ཤུགས་ལ་བདག་མེད་ཕྲ་མོ་རྟོགས་དགོས་རེད། གལ་སྲིད་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་མ་རྟོགས་པ་བྱས་གང་ཟག་གི་བདག་མེད་དེ་དངོས་སུ་རྟོགས་པ་ཡིན་ན། ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་ཆགས་པ་ལབ་ན་མངོན་སུམ་གྱི་འཛིན་སྟངས་ཡུལ་ཆགས་འགྲོ་བ་རེད། གང་ཟག་གི་བདག་མེད་ཕྲ་མོ་དེ་ཡི་འཛིན་སྟངས་ཡུལ་དུ་མི་འདོད་ལ་ད། གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་དེ་ཡི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་བ་རེད། འཛིན་སྟངས་ཀྱི་ཡུལ་ཆགས་ན་མངོན་སུམ་གྱི་སྣང་ཡུལ། མངོན་སུམ་གྱི་འཇུག་ཡུལ། མངོན་སུམ་གྱི་འཛིན་སྟངས་ཡུལ་ཚང་མ་དོན་གཅིག་འདི་ཆགས་པ་ཡིན་ན་ག་རེ་ཆགས་པ་རེད། དངོས་པོ་ཆགས་འགྲོ་བ་རེད་ད། དོན་དག་རྡོག་རྡོག་དངོས་པོ་ཆགས་འགྲོ། བྱས་ཙང་མངོན་སུམ་གྱི་སྣང་ཡུལ་ཡིན་ན་དངོས་པོ་ཡིན་དགོས་རེད། མངོན་སུམ་གྱི་འཇུག་ཡུལ་ཡིན་ན་དངོས་པོ་ཡིན་དགོས་རེད། ཨ་ནི་མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ་ཡིན་ན་ཡང་དངོས་པོ་ཡིན་དགོས། ད་ནང་བཞིན་རྟོག་པའི་སྣང་ཡུལ་ཡིན་ན་རྟག་པ་ཡིན་དགོས་རེད། རྟོག་པའི་ཞེན་ཡུལ་ཡིན་ན་རྟག་པ་ཡིན་དགོས་རེད། རྟོག་པའི་འཛིན་སྟངས་ཀྱི་ཡུལ་ཡིན་ན་རྟག་པ་ཡིན་དགོས་རེད། ད་འདི་མདོ་སྡེ་པའི་གི་འདོད་ཚུལ་རེད་ད། བྱས་ཙང་ད་འདི་མདོ་སྡེ་པའི་གི་ལབ་སྟངས་རེད་ད། ད་འདི་བྱས་ཙང་ད་གལ་སྲིད་བར་ཆད་མེད་ལམ་འདི་རེད་ད། ད་ངས་འདིར་བྲིས་པ་ཡིན་ན། མཐོང་ལམ་བར་ཆད་མེད་ལམ་དེ་གིས་ད་ཁ་ཚིག་མཐོང་ལམ་བར་ཆད་མེད་ལམ་དེ་ད། དེ་གིས་ཨ་ནི་བདག་གིས་ད་ལྟ་འདི་ང་ལ་བཤད་ཡིན་པ། འདིར་ད་བདག་གིས་དབེན་པའི་འདུ་ཤེས་འདི། བདག་གིས་དབེན་པའི་འདུ་ཤེས། འདི་དངོས་སུ་རྟོགས་རེད་ད། དངོས་སུ་རྟོགས་ཡ་དེ་ག་རེ་ལབ་ན་དེ་རེད་ད། དངོས་སུ་རྟོགས། དངོས་སུ་རྟོགས། ག་རེ་དངོས་སུ་རྟོགས་ལབ་ན་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་རྟོགས། དེ་བྱས། བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་རྟོགས། ད་ཤུགས་ལ་ག་རེ་རྟོགས་ཀྱི་རེད་པས་ལབ་ན། ཤུགས་ལ་ཨ་ནི་ག་རེ་རྟོགས་ཀྱི་རེད་པས་ལབ་ན། ཤུགས་རྟོགས། ཤུགས་ལ་ག་རེ་རྟོགས་ཀྱི་རེད་པས་ལབ་ན། ཨ་ནི་བདག་མེད་ཕྲ་མོ་དེ་རྟོགས་ཀྱི་རེད། ད་དངོས་སུ་རྟོགས་པ་ཡིན་ན་ག་ཆགས་འགྲོ་གི་རེད་ལབ་ན་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ། མཐོང་ལམ་བར་ཆད་མེད་ལམ་དེ་མངོན་སུམ་ཆགས་ཏེ་ད་ཁོ་མངོན་སུམ་རེད་བ། ད་ཆོར་ད་འདི་ནོར་ཞིག་དག་ཆ་ནོར་ཞིག་དགོངས་ལ། མངོན་སུམ་ཆགས་ཏེ། འདི་དག་ཆ་དེ་ནོར་བསྡད་ཤག་མངོན་སུམ། འོ་འདུག་སེ། ད་ཁྱེད་ཚོ་བྱས་ཙང་མངོན་སུམ་གྱི་སྣང་ཡུལ། འཇུག་ཡུལ། འཛིན་སྟངས་ཀྱི་ཡུལ་གསུམ་འདི་དོན་གཅིག་རེད། རྟོག་པའི་སྣང་ཡུལ། ཞེན་ཡུལ། འཛིན་སྟངས་ཀྱི་ཡུལ་དོན་གཅིག་རེད། ད་མཐོང་ལམ་བར་ཆད་མེད་ལམ་འདི་མངོན་སུམ་ཆགས་བསྡད་རེད། མཐོང་ལམ་བར་ཆད་མེད་ལམ་འདི་མངོན་སུམ་ཡིན་ཙང་ཁོས་ཀྱི་དངོས་སུ་རྟོགས་པ་ཡིན་ན་ཁོས་ཀྱི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ། འདི་ཆགས་པ་ཡིན་ན་མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ། ད་མངོན་སུམ་གྱི་ཨ་ནི་འཛིན་སྟངས་ཀྱི་ཡུལ་ཆགས་འགྲོ་གི་རེད། ད་འདི་ཆགས་པ་ཡིན་ན་ག་ཅི་མངོན་སུམ་གྱི་སྣང་ཡུལ་ཆགས་འགྲོ་རེད། མངོན་སུམ་གྱི་འཇུག་ཡུལ་ཆགས་འགྲོ་རེད། དངོས་པོ་ཆགས་འགྲོ་རེད། མངོན་སུམ་གྱི་སྣང་ཡུལ། མངོན་སུམ་གྱི་འཇུག་ཡུལ། མངོན་སུམ་གྱི་འཛིན་སྟངས་ཀྱི་ཡུལ་འདི་ཚོ་ཚང་མ་ག་རེ་ཡ་ལབ་ན། ཨ་ནི་དེ་ཚོ་ཚང་མ་ག་རེ་ལབ་ན་དོན་གཅིག་རེད་ལབ་པ་ད། ཁྱེད་ཚོ་དོན་དག་གཅིག་པ་རེད། ད་འདི་ཚོ་འོ་ད་དེ་འདྲའི་འདྲ་བོ་དེ་རེད། བྱས་ཙང་དེ་ཡི་འཛིན་སྟངས་ཡུལ་འདུག་མ་རེད་ལབ་དགོས། ད་གནད་འགག་འདྲ་བོ་དེ་དེ་ལ་ཐུག་བསྡད་ད། གསལ་པོ་ཆགས་སོང་། ད་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་ག་ལབ་དགོས་རེད། གང་ཟག་གི་བདག་གིས་དབེན་པའི་འདུ་ཤེས་འདི། ཨ་ནི་དངོས་སུ་རྟོགས་ནས་ཨ་ནི་གང་ཟག་གི་བདག་མེད་འདི་བདག་མེད་ཕྲ་མོ་འདི་ཤུགས་ལ་རྟོགས་ཀྱི་རེད། ད་འདི་ལབ་ཡས་འདི་ཨ་ནི་ག་ལབ་དགོས་རེད། འདི་ལབ་ཡས་འདི་མདོ་སྡེ་པའི་ཐུན་མོང་མ་ཡིན་པའི་གི་ཨ་ནི་བསམ་སྟངས་ནང་ཅིག་རེད། འགྲིག་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡང་ཁ་ཤས་ཀྱིས་ག་ལབ་དགོས་རེད་ལབ་ན། དཔེར་ན་ས་ཆ་གཅིག་ལ། དཔེར་ན་ས་ཆ་གཅིག་ལ་ནི་བོ་ཊལ་འདི་ཡོད་མ་རེད་ལབ་པ་ལ། སྔོན་ལ་དང་པོ་ག་རེ་ཧ་གོ་དགོས་རེད་ལབ་ན་ས་ཆ་འདི་ཤེས་དགོས་རེད། བོ་ཊལ་གྱི་མེད་ས་འདི་གི་ས་ཆ་འདི་ངོ་ཤེས་དགོས་རེད། དེ་ནས་ཨ་ནི་འདིའི་སྒང་ལ་བོ་ཊལ་འདི་མེད་པ་འདི་ཤེས་དགོས་རེད་བ། ས་ཆ་འདི་ངོ་མ་ཤེས་ན་ས་ཆ་འདིའི་སྒང་ལ་བོ་ཊལ་འདི་ཡོད་མེད་འདི་ངོ་ཤེས་ཀྱི་མ་རེད་བ། བྱས་ཙང་གང་ཟག་གི་བདག་མེད་ཕྲ་མོ་ཟེར་ཡ་དེ་མི་འདུག་ལབ། གང་ཟག་གི་བདག་ཕྲ་མོ་དེ་མི་འདུག་ལབ་པ་ལ། ཨ་ལས་དང་པོ་གང་ཟག་གི་བདག་ཁོ་རང་ངོས་འཛིན་བྱེད་དགོས་རེད་བ། བྱས་ཙང་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་ཟེར་ཡ་དེ་ཡག་པོ་ཤེས་ནས་ཨ་འདིའི་སྒང་ལ་གང་ཟག་གི་བདག་མེད་ཕྲ་མོ་དེ། བདག་ཕྲ་མོ་དེ་མི་འདུག་ལབ་ཡ་དེ་བདག་མེད་ཕྲ་མོ་དེ་ཤེས་དགོས་རེད། བྱས་ཙང་ཨ་ནི་ག་ལབ་དགོས་རེད། དེ་གི་ཨ་ནི་གང་ཟག་གི་བདག་གིས་དབེན་པའི་འདུ་ཤེས་དེ་དང་པོ་ཤེས། ཨ་ནི་དེ་ནས་གང་ཟག་གི་བདག་ཕྲ་མོ་དེ་མི་འདུག་ལབ་ནས་བཤད་དགོས་རེད། བྱས་ཙང་ད་དངོས་སུ་ཨ་ནི་བདག་གིས་དབེན་པའི་འདུ་ཤེས་དེ་ཤེས། ཨ་ནི་ཤུགས་ལ་ཨ་ནི་བདག་མེད་ཕྲ་མོ་དེ་བདག་ཕྲ་མོ་དེ་མི་འདུག་ལབ་ནས་བཤད་དགོས་རེད། འོ་ད་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོད་རེད་ཞུ་ཡ་ཡིན། འོ་ད་འདུག་སེ་རེད། ད་དེ་བར་དུ་ལ་ཁ་སང་ངས་བདག་གིས་དབེན་པའི་འདུ་ཤེས་དེ་དངོས་སུ་རྟོགས་ནས་ཨ་ནི་བདག་མེད་ཕྲ་མོ་དེ་ཤུགས་ལ་རྟོགས་ཀྱི་རེད་ཟེར་དོན་དག་འདི་དེ་འདྲ་ཅིག་རེད་ཞུ་ཡ། ད་དེ་རིང་ང་ཚོ་འདི་ནས་མར་ཞུ་ཡ་ལ་ད་འདི་རེད། མི་རྟག་སོགས་16་དེ་མར་འགྲེལ་བཤད་རྒྱག་ཡ་ཡིན། ད་མི་རྟག་སོགས་16་དེ། ད་མི་རྟག་སོགས་16་དེ་ག་རེ་ལབ་ན་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། གི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་དེ་ག་རེ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་རེད་བ། ད་ག་ནང་བཞིན་ཀུན་འབྱུང་བདེན་པ་ལ་ཁྱད་ཆོས་བཞི་བརྒྱད་ཆགས་སོང་། དེ་ནས་འགོག་བདེན་ལ་ཁྱད་ཆོས་བཞི་12་ཆགས་སོང་། ཨ་ནི་འདིའི་སྒང་ལ་ལམ་བདེན་ལ་ཁྱད་ཆོས་བཞི་འདུག་རྒྱག་འོང་དུས་ཙམ་པ་ལ་ཨ་ནི་16་ཟེར་ཆགས་འགྲོ་རེད། མི་རྟག་སོགས་16་ཟེར་དོན་དག་དེ་རེད། ཨ་ནི་ད་དང་པོ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་དེ་ག་རེ་ལབ་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ། ངས་འདི་ཨེ་རོ་ཞུ་འདི་དག་འདི་སུ་ཡང་མི་རྟག་སྡུག་བསྔལ་སྟོང་པ་བདག་མེད། ད་འོ་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་འདི་ལ་ཁྱད་ཆོས་བཞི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 ་ཅིག་ག་ཅི་ནས་གསུངས་པ་རེད་ལབ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཞལ་བཞུགས་པའི་སྒང་ལ་ཡིན་ན་འདྲ་འདུག་ད་ལྟ་ང་རང་ཚོ་འདྲ་བོ་ཆ་བཞག་གི་ཡིན་ན་འདྲ་འདུག་མི་མང་པོ་ཅིག་གིས་སྤྱིར་བཏང་ནས་སྡུག་བསྔལ་ཟེར་དེ་མགོ་ཚོས་ཡོད་མ་རེད། སྡུག་བསྔལ་ཟེར་དེ་ཡག་པོ་མགོ་ཚོས་ཡོད་མ་རེད། ད་སྤྱིར་བཏང་ནས་ང་རང་ཚང་མ་སོ་ན་ན་སྡུག་བསྔལ་ཡིན་པ་ད་ཧ་གོ་གི་རེད། ཡིན་ན་ང་ཚོ་མི་མང་པོ་ཅིག་དེ་རིང་སང་ཉིན་ང་ཚོའི་འདུག་ལྟ་ན་ཆང་རག་བཏུང་ན་ནི་ཉལ་ཐ་ཟ་ན་བཟི་སྨན་དེ་འདྲ་ཟ་ན་དེ་སྡུག་བསྔལ་རེད་བ། ང་ཚོ་ཧ་གོ་གི་འདུག་ཡིན་ན་མི་ཁ་ཤས་དེ་སྡུག་བསྔལ་མཐོང་གི་ཡོད་མ་རེད། ག་རེ། ཁོ་སྡུག་བསྔལ་དེ་བདེ་བ་ལ་འཁྲུལ་ཏེ་དེ་སྐྱིད་པོ་ཡིན་དྲན་ཟ་གི་ཡོད་རེད་བ། བྱས་ཙང་ཁ་ཤས་སྡུག་བསྔལ་མགོ་ཚོས་ཀྱི་ཡོད་མ་རེད། ད་ང་རང་ཚོ་ད་ལྟ་མགོ་ཚོས་ཡས་ཀྱི་སྡུག་བསྔལ་མང་པོ་ཅིག་མི་གཞན་དག་མང་པོ་ཅིག་འདི་སྐྱིད་པོ་ཡིན་བདེ་བ་ཡིན་བསམ་ནས་ཨ་ནི་འཁྲུལ་བསྡད་ཀྱི་འདུག་དེ་ནང་བཞིན་སངས་རྒྱས་དེ་ཚོ་གིས་ང་ཚོ་སྡུག་བསྔལ་ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། སྡུག་བསྔལ་ཡག་པོ་ཅིག་ངོ་ཤེས་ཀྱི་ཡོད་མ་རེད། ང་རང་ཚོ་ལྟོ་གོས་གཏམ་གསུམ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན། དེའི་ནང་ནས་ང་རང་ཚོ་ཕུང་པོ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཤེས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ནས་ལྟོ་གོས་གཏམ་གསུམ་བློས་བཏང་ཐུབ་མཁན་ཕྱི་རོལ་པ་གི་ཨ་ནི་བླ་མ་དེ་འདྲའི་སྒོམ་ཉམས་ལེན་བྱེད་མཁན་དེ་ཚོ་ཡིན་ན་ཡང་བློས་བཏང་ཐུབ་ཀྱི་ཡོད་ཁོང་ཚོས། ཡིན་ན་ཡང་ཨ་ནི་ཕུང་པོ་དེ་ཨ་ནི་བློས་བཏང་ཐུབ་ཀྱི་ཡོད་མ་རེད། སོ་སོའི་ཕུང་པོ་དེ་ཨ་ནི་དཔེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་བསམ་ནས་ཨ་ནི་དེ་འདྲའི་གི་འཁྲུལ་འགྲོ་མཁན་ཕུང་པོ་སྡུག་བསྔལ་བདེན་པ་ཡིན་པ་མ་ཤེས་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ནས་ཨ་ནི་ང་རང་ཚོ་ཕུང་པོ་དེ་ཨ་ནི་སྡུག་བསྔལ་བདེན་པ་ཡིན་པ། ཨ་ནི་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་ཕྱིན་ཆད་ལ་མི་རྟག་པ་ཡིན་པ་དེ་མ་ཤེས་པའི་དབང་གིས་ཨ་ནི་མི་མང་པོ་ཅིག་ང་ཚོ་ཚང་མ་ང་རང་ཚོའི་ཕུང་པོ་དེ་ཨ་ནི་ཉི་མ་གཅིག་ཨ་ནི་སོ་སོའི་ཕུང་པོ་དང་སོ་སོ་གཉིས་ཁ་བྲལ་ནས་ཨ་ནི་འགྲོ་ཡ་ཡིན་པ། འདི་ཚོ་ཡག་པོ་ཅིག་ང་ཚོ་མ་ཤེས་པའི་དབང་གིས་ག་དུས་ཡིན་ན་ང་དང་ངའི་ཕུང་པོ་གཉིས་དེ་ད་ག་དུས་ཡིན་ན་ང་ལབ་ན་ངའི་ཕུང་པོ་དེ་རེད། ཨ་ནི་ང་ཤི་ཡ་མེད། ངའི་ཕུང་པོ་དང་ང་གཉིས་ལོགས་ཀ་ཆགས་རྒྱུ་མེད་བསམ་པའི་བསམ་བློ་འདྲ་ཅིག་འཁོར་ནས། ད་ང་ཨ་ནི་ཁ་ཤས་ཁ་ཤས་ང་ཉི་མ་གཅིག་ད་ཤི་གི་རེད་དེ། ཡིན་ན་ང་དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད་བསམ་དུས་ཚོད་རིང་པོ་ཅིག་བསྡད་ཡ་གི་བསམ་བློ་བཏང་བྱས། ཨ་ནི་དེ་འདྲའི་གི་དབང་གིས་ཨ་ནི་ཁ་ལག་རེ་ཅིག་དུས་ཚོད་རིང་པོ་ཅིག་བསྡད་པ་ལ་ཨ་ནི་ཁ་ཆེ་བོ་དེ་ལ་དངུལ་བསགས་དགོས་འདུག་འོ་དེ་ནི་ལྟོ་དགོས་ཀྱི་འདུག་གོས་དགོས་ཀྱི་འདུག་གཏམ་དགོས་ཀྱི་འདུག་འོ་ད་དེ་འདྲའི་ཡོང་བ་ཨ་ནི་ལྟོ་གོས་གཏམ་གསུམ་ཡག་པོ་ཡོང་བའི་ཆེད་དུ་ལ་ཨ་ནི་ཅིག་མི་རྟག་པ་མ་ཤེས་པའི་དབང་གིས་ཨ་ནི་རྟག་འཛིན་གྱི་སེམས་དེར་སོ་སོ་དུས་ཚོད་རིང་པོ་ཅིག་བསྡད་ཡ་གི་བསམ་བཏང་། དེའི་དབང་གིས་ཨ་ནི་ཅིག་ག་ལབ་རེད། དུས་ཚོད་རིང་པོ་ཞིག་བསྡད་ཡ་ལ་སྐྱིད་པོ་ཞིག་བསྡད་དགོས་འདུག་དེ་ཡོང་བ་ལ་ལྟོ་གོས་གཏམ་གསུམ་ཞིག་དགོས་འདུག་དེ་ཡོང་བ་ལ་ཨ་ནི་ཁ་ཅིག་དགོས་ན་ད་མི་ལ་མ་ཕན་བཤད་ཡ་མགོ་སྐོར་བཏང་ཡ་མི་བསད་ཡ་ད་ག་རེ་ཡིན་ནའི་གཏམ་གྱི་དོན་དག་ལ་མི་བསད་ཀྱི་ཡོད་རེད་བ། གོ་གནས་ཀྱི་དོན་དག་ལ་མི་བསད་མཁན་དེ་འདྲ་མང་པོ་འདུག་འོ་ད་དེ་འདྲ་བྱས་ནས་ཨ་ནི་རྙོག་དྲ་བཟོ་གི་ཡོད་པ་ཡིན་ཙང་སྤྱིར་བཏང་ནས་ཨ་ནི་ཅིག་ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་ཨ་ནི་ཅིག་ཕྱི་རོལ་པ་གི་ཉམས་ལེན་མང་པོ་ཅིག་གིས་ག་ལ་བ་བློས་བཏང་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་སོ་སོ་ཕུང་པོ་བློས་བཏང་མ་ཐུབ་ནས་ཕུང་པོ་ལབ་ཡ་དེ་ག་རེ་ཡིན་པ་དེ་ངོ་བོ་མ་ཤེས་པའི་དབང་གིས། ཕུང་པོའི་རང་བཞིན་དེ་མི་རྟག་པ་ཡིན་པ་མ་ཤེས་པའི་དབང་གིས། ཕུང་པོ་ལབ་ཡ་ཁོ་རང་སྡུག་བསྔལ་བདེན་པ་ཡིན་པ་མ་ཤེས་པའི་དབང་གིས་ཨ་ནི་རྙོག་དྲ་ཞིག་བཟོ་གི་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱིས་དང་པོ་ཁོ་རང་ནི་ཕུང་པོ་སྡུག་བསྔལ་བདེན་པ་རེད། ད་ག་ནང་བཞིན་ཕུང་པོ་སྡུག་བསྔལ་བདེན་པ་ཡིན་པ་མ་ཟད་སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་ཁྱད་ཆོས་ག་རེ་ཚང་བསྡད་ཡོད་རེད་ལབ་ན། ཁོ་ལ་མི་རྟག་པའི་ཁྱད་ཆོས་ཅིག་ཡོད་རེད། ད་དང་པོ་དེ། བྱས་ཙང་ང་ཚོ་མི་རྟག་པའི་ཁྱད་ཆོས་དེ་སྡུག་བསྔལ་ང་རང་ཚོ་ཕུང་པོ་དེ་མི་རྟག་པ་ཡིན་པ་མ་ཤེས་པའི་དབང་གིས་ཨ་ནི་མགོ་ལོག་རྩི་སྟེང་དུ་རྟག་འཛིན་གྱི་ཞེན་པ་རེད་འདུག་འདི་ཤེས་པ། ད་འདི་ནི་སྡུག་བསྔལ། ང་ཚོའི་ཕུང་པོ་འདི་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་མ་ཤེས་པ་ཅིག་ང་ཚོའི་ཕུང་པོ་འདི་དཔེ་དེ་ཞེ་པོ་ཅིག་ཡང་དག་པ་ཅིག་ ཞེ་པོ་ཅིག་བདེ་བ་ཅིག་ཡིན་པ་ངོས་འཛིན་བྱས་ནས། ང་ཚོའི་ཕུང་པོ་དེ་ཡོད་ན་ཨ་ནི་བདེ་སྐྱིད་ཞེ་པོ་ཅིག་ཡིན་པ་ཅིག་བསམ་བཏང་། དེ་ཞེ་པོ་ཡག་པོ་ཅིག་བསམ་བཏང་ནས་སྡུག་བསྔལ་བ་ཟེར་ཡ་དེ་མ་ཤེས་པའི་དབང་གིས་ཡང་རྙོག་དྲ་བཟོས་པ་རེད། ད་ག་ནང་བཞིན་སྟོང་པ་ལབ་ཡ་ད་ལྟ་སྐབས་སུ་བབ་པ་སྟོང་པ་ལབ་ཡ་དེ་ག་ལ་གཙང་བ་གཙང་བ་ལབ་ཡ་དེ་གོ་བ། ང་ཚོའི་ཕུང་པོ་དེ་གཙང་མ་ཡིན་པ། ཞེ་པོ་ཅིག་མི་གཙང་བའི་རང་བཞིན་ཡིན་པ་དེ་མ་ཤེས་པའི་དབང་གིས། ང་ཚོའི་ཕུང་པོ་དེ་དང་པོ་གྲུབ་ཡས་ཀྱི་རྒྱུ་ཁོ་རང་བཙོག་པ་ཞེ་པོ་ཅིག་རེད་བ། དྲང་པོ་བཤད་ན་སྤྱིར་བཏང་ནས་ནང་ཆོས་ཀྱི་ཐོག་ནས་བཤད་ན་ལས་ག་ཟེར་བ་རེད། ཟག་བཅས་ཀྱི་ལས་ལ་བརྟེན་ནས་ང་ཚོ་གྲུབ་བཞག་ཅིག་རེད། དེ་ནས་ང་རང་ཚོ་ཕར་གྲུབ་དུས་དང་པོ་ཨ་མའི་གི་པ་ཕ་ཨ་མ་གཉིས་ཀྱི་རྒྱུ་ཁུ་ཁྲག་ངན་པ་ད་བཙོག་པོ་ཞེ་པོ་ཅིག་རེད་བ། ད་དེ་ལ་བརྟེན་ནས་གྲུབ་བཞག་རེད་བ། ཨ་ནི་ང་རང་ཚོ་ད་ལྟ་ཡོད་བསྡད་པའི་ཕུང་པོ་དེ་ལ་ཡག་པོ་ཅིག་ལྟ་གི་ཡིན་ན། ཨ་ནི་ཕུང་པོ་དེ་གི་ནང་ལོགས་ལ་ང་རང་ཚོའི་གི་ཁོག་པའི་ནང་ལོགས་ལ་ཅིག་ལྟ་གི་ཡིན་ན་ལུག་གུ་རྐྱང་ཉལ་རེད། དེ་ནས་དེའི་སྒང་ལ་སྙིང་དང་གློ་བ་དང་རྒྱུ་མ་དང་མཆིན་པ་དང་དེ་འདྲའི་གང་ག་ཡ་དགའ་ཤ་ཞུ་བཟོ་འདྲ་ཅིག་ཡོད་རེད་བ། དེ་འདྲའི་འདྲ་པོ་ཅིག་རེད། ང་ཚོ་གློག་པར་འདི་ཚོ་བརྒྱབ་སྟེ་ཞེད་སྣང་ཚ་པོ་འདུག་ཨ། རུས་ཁོག་འདི་ཚོ་ལྟ་འདི་ང་རང་ཚོ་འདི་ན་ཡོད་དེ་རེད་བ། ཞེད་སྣང་ཚ་པོ་འདི་དེ་འདྲའི་འདྲ་པོ་ཅིག་དེ་ནས་ང་ཚོའི་ཕུང་པོ་འདི་གི་འབྲས་བུ་འདི་ག་འདྲ་ཅིག་རེད། ཨ་ནི་མིག་ནས་མིག་སྐྱག་ཐོན་གྱི་འདུག་ཨ། སྣ་ཁུག་ཨམ་ཅོག་ནས་སྣབས་སྐྱག་ཐོན་གྱི་འདུག་ཨ། སྣ་ཁུག་ནས་སྣབས་ཕྲུག་ཐོན་གྱི་འདུག་ཨ། ཁ་ནས་ལུད་པ་ཐོན་གྱི་འདུག་ཨ། མི་དགེ་བ་ནས་ཆབ་གསང་ཐོན། གཅིན་པ་ཐོན། འཛམ་བུ་གླིང་ལ་པོ་ལུ་ཤན་བཟོ་མཁན་མང་ཤོས་དེ་ང་རང་ཚོའི་ཕུང་པོ་འདི་རེད་ད། ང་ཚོའི་ཕུང་པོ་འདི་གི་དོན་དག་ལ་ཨ་ནི་པོ་ལུ་ཤན་བཟོ་དགོས་ར། ཆུ། Water pollution, air pollution. ད་ང་ཚོ་གི་དེ་རིང་སང་དབྱིན་ཇི་གི་ཐ་སྙད་ཤོད་ན་ཀར་བོན་ཌའི་ཨོག་སི་ཌའི་ཚང་མ་ང་རང་ཚོའི་ལུས་ལ་བརྟེན་ནས་བཟོ་དགོས་ར། ང་ཚོའི་ལུས་འདི་བཙོག་པོ་ཞེ་པོ་ཅིག་རེད་ར། ངས་ཁྱེད་རང་འཛིན་གྲྭ་ནང་ལ་ཁྱེད་རང་ཚོར་ཞུས་མྱོང་བསམ་བསམ་འདྲ་དྲན་གྱི་འདུག་བྱས་ཙང་ང་ཚོ་འདུག་ཤོ་པིང་མོལ་ལ་འགྲོ་ཡིན་ན་ཨ་ནི་རྦད་དེ་ཟ་ཆས་རིགས་དེ་རྦད་དེ་རྡོ་ཁོག་བཞག་བྱས་མ་ཐ་མ་ཐ་མ་འདི་གའི་ཚང་མ་མིས་ཟ་བྱས་གསང་སྤྱོད་ལ་འགྲོ་ཡ་ར། མིས་པོ་ལུ་ཤན་བཟོས་པ་རེད་ད་འདི་གའི་ཚང་མ་ར། འོ་ད་འདི་རེད་ད། བྱས་ཙང་མི་གཙང་བ་ཡིན་པ་ཧ་མ་གོ་ནས་གཙང་མ་ཞེ་པོ་ཅིག་བརྩིས་ནས་སོ་སོའི་ཕུང་པོ་དེ་ཞེ་པོ་ཅིག་ཡག་པོ་རེད་བསམ་ནས་ཡང་དེ་ལ་ཆགས་པ་ཞེ་པོ་ཅིག་སྐྱེས། ཨ་ནི་ཅིག་དེ་འདྲ་སོ་སོའི་ཕུང་པོ་མ་ཡིན་པའི་མི་གཞན་དག་གི་ཕུང་པོ་ཅིག་སོ་སོ་ལས་སྐྱོ་བ་དེ་ཚོ་ལ་མཐོང་ཆུང་བྱེད་ཡ་འདྲ་བོ་དེ་འདྲ་ད་ང་ཚོ་ཡོད་རེད་བ། མི་ཁ་ཤས་དེ་ནས་སྣ་ཁུག་རེ་ཞིག་བཀབ་ནས་འགྲོ་ག་བྱེད་ག་བྱེད་བྱེད་སོ་སོ་ཞེ་པོ་ཡིན་མདོག་རེ་བྱེད་བྱེད་བ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ད་འདི་ད་ཁོ་ཆུང་ཆུང་ཞིག་རེད། དེ་ཡིན་ན་སེམས་གཏིང་ནས་འདི་ཡོད་པའི་དབང་གིས་ཨ་ནི་འདོད་ཆགས་ཤུགས་ཆེན་པོ་སྐྱེ་ཡ་དང་། ཨ་ནི་སོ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 འི་གཟུགས་པོ་ལ་སོ་སོ་ཅིག་གཙང་མ་ཞེ་པོ་ཅིག་ང་ཞེ་པོ་སྙིང་རྗེ་མོ་ཡོད། ང་ཞེ་པོ་ཅིག་ཡིན་བསམ་པའི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་ན། དེའི་དབང་གིས་སོ་སོ་ལས་རྫིག་པའི་གི་ཨ་ནི་ཅིག་བུ་མོ་ཡིན་ན་སོ་སོ་ལས་མཛེས་པའི་བུ་མོ་གཞན་དག་ཞིག་མཐོང་སོང་ན་དེ་ལ་ལམ་སང་ཁོ་ར་ཆགས་པ་སྐྱེ་ཡ་དང་ཨ་ནི་ཕྲག་དོག་སྐྱེ་ཡ་འདྲ་བོ་དང་ད་ནི་ཡོང་གི་རེད་བ། བུ་ཡིན་ན་སོ་སོ་རྫིག་པོ་ཡིན་བསམ་པའི་འདུ་ཤེས་བྱས་དུས་སོ་སོ་ལས་རྫིག་པའི་བུ་ཅིག་ནི་ཨ་ནི་ལི་མཐོང་ཡོང་དུས་ལམ་སང་ཁོའི་གཟུགས་པོ་ལ་ཡ་ཆགས་པ་སྐྱེ་ཡ་དང་ཁོ་ནང་བཞིན་ཅིག་གཟུགས་པོ་རྫིག་པོ་བཟོ་དགོས་འདུག་བསམ་པའི་བསམ་བློ་འདྲ་བོ་ཅིག་དང་ད་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ད་འདིའི་ག་རེ་སྟོང་པ་ཟེར་ཡ་དེ་མ་ཤེས་པའི་དབང་གིས། ད་དེ་ཚོ་ཚང་མ་གི་ནང་ལོགས་ད་དུང་སྡུག་ཤོས་དེ་ག་རེ་ལབ་ན་སངས་རྒྱས་ཀྱིས་ག་རེ་གསུངས་པ་ལབ་ན་ནི་བདག་མེད་པ་ཟེར་ཏེ། བདག་མེད་པ་ཟེར་ཡ་མ་ཤེས་པའི་དབང་གིས་ང་ཚོའི་ཕུང་པོ་ཟེར་ཡ་དེ་ཨ་ནི་གཅིག་བདག་ཏུ་གྲུབ་པ་ཟེར་ཡ་དེ་ཨ་ནི་ཚོར་ནས་ཨ་ནི་དེའི་དབང་གིས་ཨ་ནི་གཅིག་བདག་ང་ཚོ་ཕུང་པོ་མི་རྟག་པ་དང་ཕུང་པོ་ཨ་ནི་ག་ལབ་དགོས་རེད། གཅིག་བདེ་བར་འཛིན་པ་དང་ཕུང་པོ་དེ་མི་གཙང་བ་ལ་གཙང་བར་འཛིན་ཡ་དེ་ག་རེ་བྱས་ནས་ཡོང་གི་འདུག་ལབ་ན་ཕུང་པོ་བདག་ཏུ་མེད་པ་མ་ཤེས་པའི་དབང་གིས་ད་འདི་སྐད་དུ་ཡོང་གི་འདུག་ཟེར། བདག་མེད་པ་ལབ་ཡ་དེ་ད་གཙོ་བོ་ཞིག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་གསུངས། སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་ཁོ་ལ་ཁྱད་ཆོས་འདྲ་བོ་དེ་བཞི་བཞི་ཚང་དགོས་རེད་ཟེར་ན། འོ་ད་འདུག་བྱས་ནས་སངས་རྒྱས་ཀྱིས་གསུངས་བཞག་བྱས་ཙང་ད་འདི་རེད། ད་མི་རྟག་སོགས་16་ན་དང་པོ་དེ་བདེན་བཞི་སྡུག་བསྔལ་བདེན་པའི་རྣམ་པ་བཞི་དེ་དེར་ཁྱད་ཆོས་བཞི་དེ་ག་རེ་ལབ་ན་ད་དང་པོ་མི་རྟག་པ་རེད། ཕུང་པོ་ཆོས་ཅན། ད་ཕུང་པོ་རང་རྐྱ་དང་ང་རང་ཚོ་སྡུག་བསྔལ་བདེན་པའི་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ་ཟེར་དེ་བྲིས་འདུག་རེས་འགའ་སྐྱེ་བའི་ཕྱིར། རེས་འགའ་སྐྱེ་བའི་ཕྱིར་ལབ་ན་ཕུང་པོ་དེ་སྐྱེ་ཡང་ཤི་ཡང་མེད་པ་ཆགས་ཡང་གསར་པ་ཞིག་ལེན་འདུག་ཟེར། སྐབས་རེ་ཡོད་སྐབས་རེ་མེད་པ་སོགས་ཆགས་ཡོད་ར། བྱས་ཙང་རེས་འགའ་སྐྱེ་བའི་ཕྱིར་ཟེར། འོ་འདི་ལབ་ཡོད་ད། ད་ད་ག་ནང་བཞིན་ང་ཚོའི་ཕུང་པོ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ་ག་རེ་ལབ་ན། ད་ངས་སྡུག་བསྔལ་བ་ཡིན་ཏེ་ཟེར་ལབ་ན་ཕུང་པོ་འདི་རང་རྐྱ་ཁྱེར་ཡོང་བ་དང་ཆོས་ཅན་ཕུང་པོ་དེ་རང་རྐྱ་རེད། ད་ཆོས་ཅན་ཟེར་ཏེ་ཕུང་པོ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ་ག་རེ། རྒྱུ་དེ་ག་རེ། ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བཞག་རྒྱུ་ཡིན་པའི་ཕྱིར། ད་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བཞག་རྒྱུ་གི་ཨ་ནི་ལུས་ཅིག་ཡིན་ཕྱིན་ཆད་ལ་ཨ་ནི་སྡུག་བསྔལ་མ་གཏོགས་བདེ་བ་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། འོ་ད་འདི་ཟེར་བ་ད། ད་ནང་བཞིན་ང་ཚོའི་ཕུང་པོ་དེ་ཆོས་ཅན་ད་སྟོང་པ་ལབ་ན་ནི་གཙང་བ། གཙང་བ་ཨ་ནི་ག་རེ། གཙང་བའི་སྟོང་པ། ཡང་མིན་ན་གཙང་བ་མ་ཡིན་ཏེ། མི་གཙང་བ་ཡིན་ཏེ་ག་རེ་ལབ་ན་ཨ་ནི་གཙང་བའི་བདག་གཙང་བའི་བདག་དོན་གཞན་གྱིས་སྟོང་པའི་ཕྱིར། ད་ག་ན་དོན་དག་མི་གཙང་བ་ཡིན་པའི་ཕྱིར་ལབ་ཀྱི་ཡོད། ད་ག་ན་མི་གཙང་བ་ལ་གཙང་བར་འཛིན་པ་དེ་ལྡོག་པའི་ཆེད་དུ་རེད། ད་དང་པོ་དེ་ག་རེ་མི་རྟག་པ་ལ་རྟག་པར་འཛིན་པ་ལྡོག་པའི་ཆེད་དུ་མི་རྟག་པ་དེ་གསུངས་པ་བྱས། ཨ་ནི་ག་ལ་བདེ་བ་ཡིན་པ་དེ་སྡུག་བསྔལ་དེ་བདེ་བ་ལ་འཁྲུལ་བསྡད་མཁན་དེ་ཚོ་ ཨ་ནི་སྡུག་བསྔལ་ཡིན་པ་ངོས་ཟིན་པའི་ཆེད་དུ་ལ་སྡུག་བསྔལ་ཟེར་གསུངས་པ་བྱས། ད་གསུམ་པ་དེ་ག་རེ་ལབ་ན་དེ་རེད་བ། མི་གཙང་བ་ལ་གཙང་བ། གཙང་བ་ཡིན་པ་དེ་ནི་ཕར་ལྡོག་པའི་ཆེད་དུ་ལ་ནི་མི་གཙང་བ་ཟེར་གསུངས་པ་རེད། ད་དེ་ནི་བདག་ཏུ་མེད་པ་ལ་བདག་ཏུ་གྲུབ་པ་འཛིན་གྱི་ཡོད་རེད། བྱས་ཙང་ཕུང་པོ་ཆོས་ཅན། བདག་མེད་དེ། རང་དབང་བའི་བདག་གི་ངོ་བོ་མ་གྲུབ་པའི་ཕྱིར། ད་བདག་མེད་དེ་ག་རེ་ལབ་ན། གང་ལ་ལྟོས་མེད་དུ་ཡོད་མ་རེད་བ། གང་ལ་ལྟོས་མེད་དུ་མེད་ན་ཨ་ནི་ཡོད་མ་རེད། བདག་དེ་ཡོད་མ་རེད། ད་ང་ཚོ་ཕྱི་རོལ་པ་གིས་ཤེས་བྱ་རྒྱུ་དེ་རྟག་པ་བྱེད། བདག་རྟག་པ་བྱེད། བདག་གཅིག་པུ་བ་བྱེད། བདག་རང་བཞིན། བདག་རྟག་པ་ལབ་ན་འགྱུར་བ་འགྲོ་ཡ་མེད་མཁན། གཅིག་པུ་བ་ལབ་ན་ག་རེ་ཁོ་ལ་ཆ་ཤས་མེད་བསྡད་པ། ཨ་ནི་རང་དབང་བ་ཟེར་ན་རྒྱུ་དང་རྐྱེན་ལ་མ་བརྟེན་ནས་གྲུབ་བཞག་རྒྱུ་ཅིག་འོ་ད་དེ་འདྲ་ཞིག་བདག་ཅིག་མེད་རེད་ཟེར་བ་རེད། བྱས་ཙང་བདག་འདི་རང་དབང་བའི་ངོ་བོ་མ་གྲུབ་ན་ཨ་ནི་རྟག་པ་ཡིན་ཤེས་ཀྱི་མ་རེད། ཨ་ནི་གཅིག་པུ་བ་ཡིན་ཤེས་ཀྱི་མ་རེད། རང་དབང་ཡིན་ཤེས་ཀྱི་མ་རེད་བ། འོ་ད་དེ་འདྲ་འདྲ་བོ་བྱས་ནས་བདག་ཏུ་མ་གྲུབ་པ་ཡོད་ཟེར། ད་འདུག་བྱས་ནས་བདག་མེད་ཡིན་ཏེ་རང་དབང་བའི་བདག་གི་ངོ་བོ་མ་གྲུབ་པ་ཡོད་ཟེར། ད་དེ་བར་དུ་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་དེ། ད་དེ་ཀུན་འབྱུང་བདེན་པ་ལ་ཕར་སྦྱར་ན་འགྲིག་གི་རེད། ད་ང་ཚོ་མང་པོ་ཅིག་སྤྱིར་བཏང་ནི་ང་རང་ཚོ་ད་ལྟ་ཡིན་ནའི་མང་པོ་ཅིག་ཤེས་ཀྱི་ཡོད་མ་རེད་ལ། ཨ་ནི་གནའ་སྔ་མ་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྒང་ལ་ཨ་ནི་ཅིག་སློབ་སྦྱོང་ཡོད་ཟེར་མཁན། ཆོས་ཀྱི་ཉམས་ལེན་རྩ་ཆེན་པོ་ཡོད་མཁན་ཕྱི་རོལ་པ་དེ་ཚོའི་ནང་ལ་བསམ་བློ་ཞེ་པོ་བཏང་མཁན་དེ་འདྲ་ཡིན་ན་ཡང་ཨ་ནི་ཕུང་པོ་དེ་སྡུག་བསྔལ་བདེན་པ་ཡིན་པ་མ་ཤེས། དེའི་སྒང་ལ་ཕུང་པོ་གི་རྒྱུ་ལས་དང་ཉོན་མོངས་ཟེར་ཡ་དེ་མ་ཤེས་པའི་དབང་གིས་ཨ་ནི་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་གསུངས། ད་ཀུན་འབྱུང་ཕུང་པོ་གི་རྒྱུ་ཨ་ནི་ཀུན་འབྱུང་ག་རེ་ལས་དང་ཉོན་མོངས་ཟེར་ཡ་དེ་ཡིན་པ་དེ་མ་ཤེས་པ་ཡིན་ཙང་སངས་རྒྱས་ཀུན་འབྱུང་བདེན་པའི་རྣམ་གཞག་དེ་གསུངས། ད་སྡུག་བསྔལ་མེད་པ་བཟོ་དགོས་ན་ཨ་ནི་སྡུག་བསྔལ་གྱི་རྒྱུ་ཨ་ནི་ག་རེ་ཀུན་འབྱུང་དེ་མེད་པ་བཟོ་དགོས། དེ་འདྲའི་གི་ཀུན་འབྱུང་དེ་ག་རེ་ལས་དང་ཉོན་མོངས་ཡིན། བྱས་ཙང་ལས་དང་ཉོན་མོངས་ཟེར་ཡ་དེ་ཀུན་འབྱུང་ཡིན་པ་དང་ཨ་ནི་ཀུན་འབྱུང་དེ་ལ་ཡང་ཁྱད་ཆོས་བཞི་ཡོད། ཁྱད་ཆོས་བཞི་དེ་ག་རེ་རྒྱུ་ཀུན་འབྱུང་རབ་སྐྱེས་རྐྱེན་ཟེར་དེ་རེད། འོ་ད་འདི་ཨ་ནི་གསུང་ཡས་ཀྱི་ཆེད་དུ་ལས་ཉོན་གཉིས་ཆོས་ཅན་ཟེར་བ། ལས་དང་ཉོན་མོངས་གཉིས་དེ་ཀུན་འབྱུང་བདེན་པ་རེད། དེའི་ཁྱད་ཆོས་དེ་ག་རེ་རྒྱུ་ཟེར་ཚང་རྒྱུ་ཡིན་ཏེ། ལས་ཉོན་གཉིས་ཆོས་ཅན་ག་རེ་གི་རྒྱུ་ཡིན་ཏེ་ལབ་ན། ཨ་ནི་སྡུག་བསྔལ་བདེན་པ་ཕུང་པོ་དེ་གི་རྒྱུ་ཡིན་ཏེ་ཟེར་བ་དང་། འོ་དགོངས་དག་ཕུང་པོ་དེ་གི་རྒྱུ་ཡིན་ཏེ། ཨ་ནི་སྡུག་བསྔལ་གྱི་རྩ་བ་ཡིན་པའི་ཕྱིར། ད་འདི་ག་རེ་བསྟན་དགོས་ལབ་ན། ཕྱི་རོལ་པ་མང་པོ་ཅིག་ང་ཚོའི་ཕུང་པོ་འདི་ཨ་ནི་རྒྱུ་མེད་ལས་སྐྱེ་བ་རེད་ཟེར་ཏེ། ཨ་ནི་རྒྱུ་ཡོད་རེད། ག་རེ་རྒྱུ་ག་རེ་ལས་དང་ཉོན་མོངས་རེད་ཟེར་ཏེ་བསྟན་པའི་ཆེད་དུ་རྒྱུ་མེད་ལས་སྐྱེ་བ་དེ་ཨ་ནི་བསམ་བློ་དེ་ཕར་ལྡོག་ཡའི་ཆེད་དུ་གསུངས་པ་རེད། འོ་ད་འདིར་དེ་ནས་ལས་དང་ཉོན་མོངས་གཉིས་ཆོས་ཅན་ཀུན་འབྱུང་གི་རྣམ་པ་རེད། ད་ཀུན་ཏུ་འབྱུང་བའི་རྣམ་པ་རེད། དེ་རྒྱུ་མཚན་ག་རེ་ལབ་ན། ཀུན་འབྱུང་ལབ་ཡ་དེ་ག་རེ་རྒྱུ་མང་པོ་ཚོགས་པ་ལ་བརྟེན་ནས་ཨ་ནི་བྱུང་བཞག་རྒྱུ་ཅིག་རེད་བ། ག་རེ་སྡུག་བསྔལ་ཡང་དང་ཡང་དུ་སྐྱེ་བར་བྱེད་པའི་ཕྱིར། བྱས་ཙང་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་འབྱུང་ཡ་ཡོད་མ་རེད་བ། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་འབྱུང་ཡ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཨ་ནི་ཞིང་ཁ་ནང་ལ་ལོ་ཏོག་ཅིག་སྐྱེས་པ་ལ་ཨ་ནི་དང་པོ་རྒྱུ་ཨ་ནི་ས་བོན་དེ་ཚང་དགོས་ཀྱི་རེད། ས་བོན་གཅིག་པོ་གིས་འགྲིག་གི་མ་རེད། ཉེར་ལེན་གྱི་རྒྱུ་ས་བོན་དེ་རེད། དེ་ལ་རོགས་པ་བྱེད་མཁན་གྱི་ཆུ་དང་ལུད་དང་དེ་ཚོ་ཚང་མ་ཚུར་འཛོམས་ནས་ཨ་ནི་གཞི་ནས་ས་བོན་དེ་གི་ལོ་ཏོག་དེ་ཕར་མྱུ་གུ་དེ་ཕར་སྐྱེ་ཐུབ་ཀྱི་རེད་བ། བྱས་ཙང་རྒྱུ་རྐང་གཅིག་ལ་བརྟེན་ནས་འབྲས་བུ་འབྱུང་ཡ་ཅིག་ཡོད་མ་རེད། བྱས་ཙང་ད་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ང་ཚོའི་བོད་རྒྱལ་ཁབ་འདི་ཤོར་བསྡད་དེ་རྒྱ་མི་ཧོབ་དེ་ཁ་ལ་བོད་ལ་ཡོང་བའི་རྒྱུ་གཅིག་རང་དེ་ལ་བརྟེན་ནས་གྲུབ་བཞག་ཡོད་ཀྱི་མ་རེད། རྒྱུ་མང་པོ་ཅིག་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་མར་འདུག་ཅིག་བལྟ་གི་ཡིན་ན། རྒྱལ་པོ་གླང་དར་མ་ནས་བཟུང་ནས་མར་ཅིག་བལྟ་གི་ཡིན་ན་ང་ཚོ་རྦད་ཁོ་རང་འཐུས་ཤོར་མང་པོ་ཅིག་འགྲོ་ནས་ཨ་ནི་རྒྱུ་དང་རྐྱེན་མང་པོ་ཅིག་ཚོགས་ནས་ད་ད་རིང་གནས་སྟངས་འདི་འདུག་ཆགས་པ་རེད་བྱས་ནས་སྐུ་མདུན་གསུངས་ནས། འོ་ད་འདི་རེད། ང་རང་ཚོ་ང་ཚོ་མི་གཅིག་ལ་ཡང་དཀའ་ངལ་འཕྲད་པའི་སྒང་ལ་རྒྱུ་དང་རྐྱེན་མང་པོ་ཅིག་རྒྱུ་རྐྱེན་མ་ཤེས་དུས་ཨ་ནི་དཔེ་དེ་དཀའ་ངལ་ཅིག་སྐྱེས་དུས་ཙམ་པ་ལ་ཨ་ནི་དཀའ་ངལ་ཅིག་ཡོང་དུས་ཙམ་པ་ལ་ང་ཚོ་དཀའ་ངལ་དེ་གདོང་ལེན་བྱེད་སྟངས་མ་ཤེས། ཨ་ནི་སྐད་ཤོར་བསྡད་ཀྱི་རེད་ད། ཨ་ཕ་ད་ང་དཀའ་ངལ་འཕྲད་སོང་ལབ་ནས་ཨ་ནི་དཔེ་དེ་ཧ་ལམ་ང་ཚོ་འཛམ་བུ་གླིང་ན་དཀའ་ངལ་ཁོ་རང་ལ་མ་གཏོགས་འཕྲད་མེད་པ་བཟོ་འདྲ་བྱེད་འདུག་ཡིན་ནའི་ཁྱེད་ག་ལེ་ག་ལེ་བརྟག་དཔྱད་བྱས་ཏེ་ང་ལ་དཀའ་ངལ་འདི་ལ་རྒྱུ་དང་རྐྱེན་ཡོད་པ་དེ་ཤེས་སོང་ན་ཨོ་ནི་དཀའ་ངལ་འདི་སེལ་ཡས་ཀྱི་ལམ་ཁ་དེ་ཤེས་འགྲོ་གི་རེད། ཐབས་ལམ་དེ་ཤེས་འགྲོ་གི་རེད། འོ་ད་འདིར་བྱས་ཙང་ང་ཚོ་རྒྱུ་རྐྱེན་མ་ཤེས་པའི་དབང་གིས་འདི་བྱུང་བ་རེད། བྱས་ཙང་རྒྱུ་དེ་རྒྱུ་གཅིག་རང་ཅིག་འདི་རེད་བསམ་པའི་བསམ་བློ་དེ་འདྲའི་སླེབས་ཐུབ་མཁན་དེ་འདྲ་ཡོད་རེད། བྱས་ཙང་རྒྱུ་གཅིག་ལ་བརྟེན་ནས་སྐྱེ་ཤག་ཟེར་ཡ་དེ་ནོར་གི་ཡོད་རེད། ད་ང་ཚོ་མང་པོ་ཅིག་གིས་ཁོང་ཁྲོ་དེ་འདྲ་ཟ་བའི་སྒང་ལ་ཡང་མང་པོ་ཅིག་གིས་རྒྱུ་གཅིག་ལ་བརྟེན་ནས་འདི་ག་རང་ལ་བརྟེན་ནས་ཡོང་ཤག་དྲན་ནས་ནི་ཡོང་དེ་ཨ་ནི་ང་ཚོ་རྙོག་དྲ་བཟོ་གི་འདུག་ཨ་ནི་དེ་ལ་ཨ་ནི་གང་འཁྲུག་པ་རྒྱག་ཡ་དེ་ནི་མང་པོ་ཅིག་ཁོས་བྱས་སོང་ཁོ་རང་ཡིན་བསམ་པའི་བསམ་བློ་ཁོ་གཅིག་པོ་མ་རེད། རྐྱེན་མང་པོ་ཅིག་ཚང་ར་སོ་སོ་ཡིན་ནའི་མི་ཕ་རོལ་པོ་འདི་གིས་ཁྱོད་རང་ལ་ཡ་གནོད་སྐྱེལ་གྱི་རྒྱུ་གཅིག་སོ་སོ་ཡིས་བཟོས་བཞག་ཡ་རེད། ད་དྲང་པོ་བཤད་ན། འདི་ང་ཚོ་སོ་སོའི་ངོས་ནས་གཅིག་བཟོས་ཕ་རོལ་པོ་འདི་ཁོང་ཁྲོ་ཟ། སོ་སོའི་ངོས་ནས་གལ་མ་ཆེ་བ་བྱས་རྐྱེན་ཅིག་མ་ཚང་ན་ཨ་ནི་ཕ་རོལ་པོ་འདི་ཁོང་ཁྲོ་ཟ་ཤེས་ཡ་ཁོ་རང་ཡོད་མ་རེད། ཨ་ནི་དང་པོ་སོ་སོ་མེད་ན་ཕ་རོལ་པོ་འདི་ལ་ཁོང་ཁྲོ་ཁོ་རང་སྐྱེ་ཡ་ཡོད་མ་རེད་བ། ཕ་རོལ་པོ་འདི་ལ་ཁོང་ཁྲོ་སྐྱེ་ཡ་གི་རྒྱུ་གཅིག་སོ་སོས་བཟོས་ད་དང་པོ་ཁོ་རང་ནས། འོ་ད་འདི་འདྲ་འདྲ་བ་ཞིག་བྱས་ཙང་མང་པོ་ཅིག་མ་ཐག་ནས་ང་ཚོ་འདི་ཡིན་པ། ཞིབ་འཇུག་ཡག་པོ་མ་བྱས་ན་ད་འདི་འདྲ་འདྲ་བ་ཞིག་ཡོད་ད། བྱས་ཙང་ད་དེ་རྒྱུ་གཅིག་ལ་བརྟེན་ནས་སྐྱེ་བཞག་རྒྱུ་རེད་ཟེར་ད་འདི་ལྡོག་པའི་ཆེད་དུ་རེད། ད་དེ་ནས་རབ་དགྱེས་ཟེར་ཡ་དེ་ག་རེ། རབ་དགྱེས་ལབ་ཡ་དེ་ག་ལ་དབང་ཕྱུག་གིས་བཟོས་བཞག་རྒྱུ་རེད། ད་གནའ་སྔ་མོ་སངས་རྒྱས་ཞལ་མ་བཞུགས་སྔོན་ལ་ད་ཧིན་དུ་གི་ཆོས་ཟེར་ན་འདྲ་འདུག་མུ་སྟེགས་པའི་ཆོས་ནང་མང་ཆེ་དབང་ཕྱུག་གིས་ནི་འཇིག་རྟེན་བཟོས་པ་རེད། ང་ཚོ་སྡུག་བསྔལ་དང་ད་ལྟ་ཡིན་ན་གི་ཨ་ནི་ག་ཨི་ཤྭ་ར་གིས་བཟོས་རེད་ལབ་ར། ད་ལྟ་ཡིན་ན་རྒྱ་གར་ཚོ་ཨི་ཤྭ་ར་ལབ་ཡ་དེ་དབང་ཕྱུག་ལ་ཟེར་བ་ར། དབང་ཕྱུག་གི་མཚན་གྱི་རྣམ་གྲངས་རེད་བ། ཨི་ཤྭ་ར་ལབ་ན་དབང་ཕྱུག་གི་ད་གསང་མཚན་རེད། ད་གསང་མཚན་འདྲ་བོ་ཞིག་ཟེར་ཡོད། གསང་བའི་མཚན་འདྲ་བོ་འདི་ལ་ཨི་ཤྭ་ར་ཟེར་བ་ད་རེད་བ། འོ་ད་དེ་ཨི་ཤྭ་ར་ཟེར་དེ་གསང་བའི་མཚན་འདྲ་བོ་ཆགས་ཡོད། བྱས་ཙང་དབང་ཕྱུག་གི་རབ་དགྱེས་མ་ཡིན་ཏེ། རབ་དགྱེས་ཀྱི་རྣམ་པ་རེད། ག་རེ་ལ་རྒྱུ་མཚན་ག་རེ། སྡུག་བསྔལ་དྲག་ཏུ་བསྐྱེད་པའི་ཕྱིར། བྱས་ཙང་དབང་ཕྱུག་གིས་བཟོས་བཞག་རྒྱུ་གང་མ་རེད། ང་རང་ཚོ་སྡུག་བསྔལ་དེ་ལས་དང་ཉོན་མོངས་ཀྱིས་བཟོས་བཞག་རྒྱུ་རེད་ཟེར། དབང་ཕྱུག་གི་བྱེད་པ་དེ་ལྡོག་པའི་ཆེད་དུ་རེད་ཟེར་བ་དང་། དེ་ནི་རྐྱེན་གྱི་རྣམ་པ་ཡིན་ཏེ་ག་རེ། སྡུག་བསྔལ་ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར། ད་རྐྱེན་གྱི་རྣམ་པ་ཡིན་པའི་ག་རེ། ལས་དང་ཉོན་མོངས་དེ་ཨ་ནི་ག་རེ་ལབ་ན། སྡུག་བསྔལ་སྐྱེ་གི་ས་བོན་དེ་ག་རེ་ལབ་ན་ང་རང་ཚོ་ལས་དེ་བསགས་ཚར་བ། ལས་དེ་ས་བོན་བྱས། དེ་ལ་ཆུ་དང་ལུད་ཀྱི་ཚབ་འདྲ་བོ་དེ། ས་བོན་ལ་ཆུ་དང་ལུད་དེ་འཕྲད་ན་མྱུ་གུ་སྐྱེ་ཡ་དེ་འགོ་བཙུགས་ར། ང་ཚོས་ལས་ཅིག་བསགས་ཚར། ལས་ཅིག་བསགས། འདི་ལ་རྐྱེན་དེ་ཨ་ནི་ག་རེ། ལས་དང་ཉོན་མོངས། ལས་དེ་ལ་ག་ཟེར་རྐྱེན་འདྲ་བོ་དེ་ཉོན་མོངས་དེ་འཕྲད་ཚར་སོང་ན། ཨ་ནི་ཆུ་བརྒྱབ་པ་བཟོ་འདྲ་བོ་ཅིག་རེད། ད་ས་བོན་དེ་ལ་ཆུ་བརྒྱབ་པ་བཟོ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ལོ་ཏོག་སྨིན་ཡ་འབྲས་བུ་སྨིན་ཡ་དེ་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་ཙང་རྐྱེན་གྱི་རྣམ་པ་ཡིན་ཏེ་སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་ཡིན། ལས་དང་ཉོན་མོངས་གཉིས་ཀ་ང་རང་ཚོ་སྐྱེ་བ་སྔ་མ་གི་ལས་བསགས་རྒྱུ་དེ་ལ་ཚེ་འདི་གི་ལས་ཀྱི་རྐྱེན་འཕྲད། ཨ་ནི་ཉོན་མོངས་ཀྱི་རྐྱེན་ཅིག་འཕྲད་ནས་ཨ་ནི་སྐྱེ་བ་སྔ་མའི་གི་ལས་དེ་གི་འབྲས་བུ་སྨིན་ཡ་དེ་འགོ་བཙུགས་འོང་བ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་རྐྱེན་གྱི་རྣམ་པ་ཡིན་རེད། སྡུག་བསྔལ་ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར། ད་འདི་ཨ་ནི་རང་བཞིན་རྟག་པ་ཡིན་པ་དེ་ག་ལ་ཡོད་རེད། རང་བཞིན་རྟག་པ་ཡིན་ན་ཨ་ནི་ཁོ་ལ་རྐྱེན་ག་རེ་འཕྲད་ན་ཡང་འགྱུར་བ་འགྲོ་ཡ་མེད་མཁན་ཞིག་དགོས་ར། རྟག་པ་ལབ་ཡ་དེ་འགྱུར་བ་འགྲོ་ཡ་ཡོད་མ་རེད། ཁོ་ལ་ག་རེ་རྐྱེན་འཕྲད་ད་ན་འགྱུར་བ་འགྲོ་ཡ། བྱས་ཙང་ང་རང་ཚོ་ད་ལྟ་ཅིག་ག་ལབ་དགོས་རེད། འགྱུར་བ་འགྲོ་ཡ་དེ་ཡོད་དུས་ཙམ་པ་ལ་རྐྱེན་ཅིག་འཕྲད་པའི་དབང་གིས་འགྱུར་བ་འགྲོ་གི་ཡོད་རེད། མི་རྟག་པ་ཟེར་དེ་འགྱུར་བ་འགྲོ་ཡ་དེ་རྐྱེན་ཅིག་འཕྲད་པའི་དབང་གིས་ཡོང་གི་ཡོད་རེད། བྱས་ཙང་རྟག་པའི་རང་བཞིན་མ་ཡིན་པ་དེ་བསྟན་གྱི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་དེ་དེ་རེད་ད། ད་ང་ཚོ་འགོག་བདེན་དེ་རེད། ད་འགོག་བདེན་གྱི་ཁྱད་ཆོས་དེ་ལ་འགོག་པ། ཞི་བ། གྱ་ནོམ། ངེས་འབྱིན་ཟེར། ངེས་འབྱུང་ཟེར་འདུག་བ། བྱས་ཙང་ད་མི་མང་པོ་ཅིག་གིས་གནའ་སྔ་མོ་ཨ་ནི་ད་ལྟ་ཡིན་ན་ཧ་གོ་གི་མ་རེད་ལ། གནའ་སྔ་མོ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་སྔོན་ལ་ཨ་ནི་ཅིག་མུ་སྟེགས་པའི་གི་ད་གྲུབ་ཐོབ་ཟེར་ན་ཉམས་ལེན་པ་ཟེར་ན་འདྲ་འདུག་མུ་སྟེགས་པའི་གི་ཨ་ནི་ག་ལབ་དགོས་རེད། ག་ཟེར་རེད། གཞུང་མུ་སྟེགས་པའི་ཆོས་སྨྲ་མཁན་འདི་ཚོ་ཨ་ནི་མུ་སྟེགས་པའི་གཞུང་ལུགས་སྨྲ་མཁན་གྱི་ད་རིག་བྱེད་སྨྲ་བ་མཁས་པ་ཆེན་པོ་འདི་ཚོ་གིས་ཕུང་པོ་སྡུག་བསྔལ་ཡིན་པ་མ་ཤེས། ཕུང་པོ་འདི་གི་རྒྱུ་ལས་དང་ཉོན་མོངས་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ད་ལས་དང་ཉོན་མོངས་འདི་ཕར་སྤངས་སོང་ན། མེད་པ་བཟོས་སོང་ན་ཨ་ནི་ཐར་པ་ཟེར་ཡ་ཅིག་ལས་དང་ཉོན་མོངས་མེད་པ་བཟོས་ན་ཨ་ནི་ག་རེ་ཐོབ་རེད་ལབ་ན་འགོག་བདེན་ཟེར་ཐོབ་ཀྱི་རེད། ཐར་པ་ཟེར་ཐོབ་ཀྱི་རེད། འདི་ཤེས་ཀྱི་ཡོད་མ་རེད། བྱས་ཙང་ལས་དང་ཉོན་མོངས་འདི་ཟད་རྒྱུ་ཡོད་པ་ཅིག་དང་ཐར་པ་ཐོབ་རྒྱུ་ཡོད་པ་ཅིག་ཨ་ནི་ཤེས་པའི་ཆེད་དུ་ལ་སངས་རྒྱས་ཀྱིས་འགོག་བདེན་གསུངས་རེད། འགོག་བདེན་འདི་ཡིན། ཨ་ནི་ཐར་པ་ཟེར་དེ་སྒྲུབ་ཚར་ན་ཐར་པ་དེ་ལ་ཁྱད་ཆོས་ག་རེ་ཡོད་རེད། འགོག་བདེན་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་ཨ་ནི་ཁྱད་ཆོས་བཞི། སྤྱིར་བཏང་ནས་ཐར་པ་ཐོབ་རྒྱུ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ཐར་པ་ག་ས། སྡུག་བསྔལ་འདི་ཨ་ནི་སྤང་ཡ་ཁོ་རང་ཡོད་མ་རེད་ལབ་མཁན་དེ་འདྲ་ཡོད་རེད་པ། ག་ས་སྡུག་བསྔལ་སྤང་ཡ་ཁོ་རང་ཡོད་མ་རེད། སྡུག་བསྔལ་ཟེར་དེ་རང་བཞིན་རེད། ང་ཚོ་མིའི་རང་བཞིན་རེད་ཟེར་བསམ་བཏང་མཁན་དེ་འདྲ་ཡོད་རེད། བྱས་ཙང་སྡུག་བསྔལ་གྱི་རྒྱུ་མ་ཤེས་པ་ཡིན་ཙང་སྤྱིར་བཏང་སྡུག་བསྔལ་ངོ་མ་འཕྲོད། ད་སྡུག་བསྔལ་ནང་ནས་སྡུག་བསྔལ་གྱི་ནང་ནས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཕུང་པོ་དེ་སྡུག་བསྔལ་ཡིན་པ་ངོ་མ་འཕྲོད། ཕུང་པོ་དེ་སྡུག་བསྔལ་ལྡན་པ་ཡིན་ནའི་ཕུང་པོ་དེ་ཨ་ནི་རྒྱུ་ག་རེ་ལ་བརྟེན་ནས་ཡོང་གི་ཡོད་པ་དེ་མ་ཤེས། ཀུན་འབྱུང་བདེན་པའི་རྣམ་གཞག་དེ། ད་ཀུན་འབྱུང་བདེན་པ་རྒྱུ་ཀུན་འབྱུང་བདེན་པ་དེ་ཕར་བཀག་རྒྱུ་ཡོད་པ་མེད་པ་བཟོ་རྒྱུ་ཡོད་པ་མེད་པ་བཟོས་ན། ན་ཚ་ག་རེ་ན་ཡིན་ནའི་ཁོ་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་ཡོང་གི་རེད། རྒྱུ་དང་རྐྱེན་དེ་འཕྲད་མ་བཅུག་ན་ན་ཚ་དེ་ཐོན་ན་ཡང་ན་གི་མ་རེད་བ། ན་ཚ་དེ་མེད་པ་ཆགས་འགྲོ་གི་རེད། ད་ལྟ་ན་བཞིན་པ་དེ་མེད་པ་ཆགས་ཀྱི་རེད་ལ། མ་འོངས་པ་ལ་རྒྱུ་དང་རྐྱེན་དེ་འཕྲད་མ་བཅུག་ན་ན་གི་མ་རེད་བ། ན་ཡ་ཁོ་རང་ཡོད་མ་རེད། རྒྱུ་དང་རྐྱེན་དེ་རྩ་བ་ཉིད་ནས་མེད་པ་བཟོས་ན་ཐོན་ན་ཡང་ན་ཡ་ཡོད་མ་རེད་བ། འོ་འདི་འདྲ་བོ་ཞིག་རེད། བྱས་ཙང་ང་རང་ཚོ་ད་ལྟ་ང་ཚོ་སྡུག་བསྔལ་ཡོང་བསྡད་ཡ་དེ་རྒྱུ་དང་རྐྱེན་དེ་ཀུན་འབྱུང་བདེན་པ་དེ་མེད་པ་བཟོས་ན་ད་ལྟའི་སྡུག་བསྔལ་གྱི་ཡོང་ཡ་དེ་སྡུག་བསྔལ་དེའི་རྒྱུན་དེ་ཕར་འགག་འགྲོ་གི་རེད་ལ། མ་འོངས་པ་ལ་ཨ་ནི་སྡུག་བསྔལ་གསར་དུ་སྐྱེ་རྒྱུ་མེད་མཁན་ཆགས་འགྲོ་གི་ར། སྡུག་བསྔལ་སྐྱེ་ཡ་མེད་མཁན་ཆགས་ན་ཐར་པ་ཐོབ་རེད། ད་དོན་དག་རྡོག་རྡོག་འདྲ་བཤད་ན་ཐར་པ་ཐོབ་ཟེར་ན་དེ་འདྲའི་འདྲ་བོ་ཅིག་རེད་བ་ད། བྱས་ཙང་ད་ཐར་པ་ལབ་ཡ་དེ་ལ་ཁྱད་ཆོས་ག་རེ་ཡོད་རེད། ཐར་པ་ཐོབ་རྒྱུ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ཐར་པ་ལ་ཁྱད་ཆོས་ག་རེ་ཡོད་མེད་དེ་མ་ཤེས་པ་ཡིན་ཙང་སངས་རྒྱས་ཀྱིས་འགོག་བདེན་གྱི་ཁྱད་ཆོས་བཞི་གསུངས་ད། ཁྱད་ཆོས་བཞི་ཡོད་དེ་འགོག་པ་ཟེར་གསུངས། དང་པོ་དེ་འགོག་པ་ག་རེ། ལས་དང་ཉོན་མོངས་སྤངས་པའི་ཐར་པ་ཆོས་ཅན། དེ་འདྲ་དོན་དུ་ཐར་པ་ལབ་པ་ད། ལས་དང་ཉོན་མོངས་དེ་སྤང་རྒྱུ་ཡོད་བ། དེ་སྤང་རྒྱུ་ཡོད་ན་ལས་དང་ཉོན་མོངས་ཟེར་ཡ་དེ་སྤང་ཡ་ན་དུས་ནམ་ཡང་ཐར་པ་ཐོབ་ཡ་ཡོད་མ་རེད། འགོག་བདེན་ཐོབ་ཡ་ཡོད་མ་རེད། བྱས་ཙང་ལས་དང་ཉོན་མོངས་དེ་སྤང་རྒྱུ་ཡོད་རེད་བ། སྤང་རྒྱུ་ཡོད་པ་ཡིན་ཙང་ཐར་པ་ཐོབ་རྒྱུ་ཡོད་རེད། བྱས་ཙང་དེ་འདྲའི་ད་ཐར་པ་དེ་ག་འདྲས་ཅིག་རེད་ལབ་ན་ཁྱད་ཆོས་དེ་ག་རེ་ཡོད་ལབ་ན་འགོག་པ་རེད། འགོག་པ་ག་རེ་ལབ་ན་སྡུག་བསྔལ་འགོག་པའི་བྲལ་བ་ཡིན་པས། ག་རེ་འགོག་ལབ་ན་བདེ་བ་མ་གཏོགས་སྡུག་བསྔལ་ཡོད་མ་རེད། སྡུག་བསྔལ་ཆ་ཚང་འགོག་ཚར་བ་རེད། བྱས་ བྱས་ཙང་འགོག་པའི་ཁྱད་ཆོས་དེ་ཡོད་རེད། བྱས་ཙང་ཐར་པ་ཟེར་དེ་རྩ་བ་ཉིད་དུ་ཡོད་མ་རེད་ཟེར་གྱི་བསམ་བློ་བཏང་བསྡད་མཁན་དེ་ཚོ་ནི། བསམ་བློ་དེ་ལྡོག་པའི་ཆེད་དུ་ལ་ནི་འགོག་པའི་ཁྱད་ཆོས་བསྟན་པ་རེད། ཐར་པ་ཡེ་མེད་དུ་ཐར་པ་ཟེར་དེ་རྩ་བ་ཉིད་ནས་ཡེ་མེད་ཟེར་ན་རྩ་བ་ནས་མེད་པ་ཟེར་བ་ར། འོ་འདི་ལྡོག་པའི་ཐར་པ་ཟེར་རྩ་བ་ཉིད་ནས་མེད་པ་མ་རེད། ཐར་པ་ཟེར་དེ་ཡོད་རེད། ག་རེ། ལས་དང་ཉོན་མོངས་སྤངས་པའི་ཐར་པ་དེ་ཡོད་རེད། དེ་འགོག་པ་རེད། སྡུག་བསྔལ་ཐམས་ཅད་འགོག་པ་རེད། ཐར་པ་ཐོབ་ཡ་མེད་པའི་རྒྱུ་མཚན་ག་རེ་བཏང་དགོས་བསམ་བཏང་དགོས་རེད། ཁོང་ཚོས་ག་རེ་བསམ་བཏང་དགོས་རེད། སྡུག་བསྔལ་རྩ་བ་ཉིད་ནས་སྤང་ཡ་ཡོད་ས་མ་རེད་བསམ་བསམ་བཏང་གི། བྱས་ཙང་སྡུག་བསྔལ་སྤང་ཡ་ཡོད་རེད། ག་རེ་རྒྱུ་མཚན་ག་རེ་རེད། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་དེ་སྤང་ཡ་འདུག་བ། ལས་དང་ཉོན་མོངས་དེ་སྤངས་སོང་ཐར་པ་ཐོབ། ཐར་པ་སྤངས་ན་སྡུག་བསྔལ་ཐམས་ཅད་འགོག་འགྲོ་རེད་ཟེར་བ། ད་དོན་དག་རྡོག་རྡོག་དེ་འོ་འདི་གསུངས་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ཞི་བའི་རྣམ་པ་འགོག་བདེན་ཐར་པ་འདི་ནི་ག་རེ། ཐར་པ་འདི་ལས་དང་ཉོན་མོངས་ལས་ཐར་པའི་ཐར་པ་འདི་ནི་ཞི་བའི་གི་རྣམ་པ་རེད། རྒྱུ་མཚན་ག་རེ་ལབ་ན་ཉོན་མོངས་ཞི་བའི་དྲི་བ་ཡིན་པའི་ཕྱིར། འོ་ལས་དང་ཉོན་མོངས་ནི་ཕར་ཁ་བྲལ་ནས་ལས་དང་ཉོན་མོངས་མེད་པ་བཟོས་པ་ཡིན་ཙང་ཨ་ནི་ཟག་བཅས་ཀྱི་ཆ་གང་ག་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཞི་བ་རེད། ཞི་བ་ལབ་ན་ད་བདེ་བ་རེད། ད་ཐར་པ་ཐོབ་ན་བདེ་བ་མཐར་ཐུག་རེད། ང་རང་ཚོ་ནམ་རྒྱུན་སྐྱིད་པོ་ཟེར་ཡ་དེ། སྐྱིད་པོ་དེ་འདི་འདྲ་བོ་ཅིག་རེད་ད། ཡར་ལངས་བསྡད་ན། ང་ཚོ་ད་ལྟ་ཡར་ལངས་བསྡད་ན་ཨ་ནི་ག་རེ་ཟེར་ཐང་ཆད་ནས་མར་ཅིག་བསྡད་དུས་སྐྱིད་པོ་རེད་ད། ཡང་མར་བསྡད་ཆེ་དྲགས་ན་ག་རེ་ཡང་ག་རེ་ག་རེ་ཟེར་ནས་ཡང་རྐུབ་ན་ཡ་བཟོ་འདྲ་བོ་ཅིག་ཡང་སྡུག་བསྔལ་ཆགས་འགྲོ་ད། ང་ཚོའི་བདེ་བ་ཚང་མ་འདི་འདྲ་རེད། ཡར་ལངས་བསྡད་པའི་སྐབས་དུ་ལ་སྡུག་བསྔལ་དེ་ཤུགས་ཆུང་འགྲོ་དུས་ང་ཚོ་བདེ་བ་ཆགས་ཡོད་རེད། མར་བསྡད་དུས་ཙམ་པ་ལ་བདེ་བ་ཆགས། འོ་འདི་འདྲ་རྐྱང་རྐྱང་ང་རང་ད་ལྟ་ཅིག་དཔེ་དཀའ་ལས་མི་ཚེ་ནང་སྡུག་བསྔལ་མང་པོ་ཡོད་དུས་གནས་སྐབས་ཆང་རག་ར་ཞིག་བཏུང་དུས་འདི་གའི་དེ་ཕར་དྲན་པ་ར་བརྗེད་དུས་སྐྱིད་པོ་རེ་ཚོར་གྱི་ཡོད་རེད། ཕར་ཕྱོགས་སྡུག་བསྔལ་དེ་ཕར་ཆུང་རུ་འགྲོ་དུས་ཚུར་ཕྱོགས་ཀྱི་ཨ་ནི་བདེ་བ་འདྲ་ཞིག་ཚོར་གྱི་ཡོད་རེད། ཡིན་ནའི་བཏུང་ཡ་མང་དྲགས་ན་ཨ་ནི་ག་རེ་ཟེར་ནས་རྙོག་དྲ་བཟོས་ནས་ཨ་ནི་དཔེ་སྡུག་བསྔལ་མང་རུ་འགྲོ་གི་ད། ཨ་ནི་ཟེར་མེད་བཟང་ཡོད་ན་ང་རང་མི་ཚེ་ནང་ཚང་མ་འདི་འདྲ་རེད། ད་འགོ་བཙུགས་དུས་ཙམ་པ་ལ་ག་རེ་ཡིན་ན་དེ་སྐྱིད་མདོག་ཁ་པོ་ར་མཐོང་གི་རེད་དེ། སྐྱིད་མདོག་ཁ་པོ་མཐོང་སྟངས་དེ་ག་འདྲ་མཐོང་གི་རེད། འདི་ང་ཚོ་བརྟག་དཔྱད་བྱེད་དགོས་པ་མ་རེད། ག་རེ་ལབ་ན་ཕར་ཕྱོགས་གཅིག་གི་སྡུག་བསྔལ་དེ་ཕར་ལྷོད་རུ་འགྲོ་དུས་ཨ་ནི་སོ་སོ་དེ་སྐྱིད་མདོག་ཁ་པོ་རེ་ཚོར་གྱི་ཡོད་ད། དེ་རྒྱུན་ནས་ཤེས་ཀྱི་ཡོད་མ་རེད་བ། ཨོ་ད་ང་ཚོ་དེ་རིང་ཞེ་པོ་དཀའ་ལས་ཁག་པོ་འདུག་ཨ་ནི་ཕྱི་ལོགས་འཆམ་འཆམ་འགྲོ་ས་རེད། འཆམ་འཆམ་འགྲོ་དུས་དེ་རིང་ང་ཚོ་དཀའ་ལས་མང་པོ་རྒྱབ་རྒྱུ་དེ་སྡུག་བསྔལ་དེ་ལྷོད་རུ་འགྲོ་ཡིན་ཙང་ཁོ་སྐྱིད་པོ་རེ་ཚོར་རོ། ཡིན་ན་ཉི་མ་རྟག་པར་འཆམ་འཆམ་འགྲོ་དང་ཉི་མ་རྟག་པར་ཅིག་འགྲོ་དང་ཡང་སྐྱིད་པོ་ཅི་ཡོད་མ་རེད་ལ། རྙོག་དྲ་མང་པོ་བཟོས་ནས་ལས་ཉེན་ཁ་ཚ་བོ་ཡོད་རེད། བྱས་ཙང་ང་རང་ཚོ་གི་བདེ་བ་ཚང་མ་དེ་ག་རེ་ག་ལེ་ག་ལེ་ག་ལེ་སྡུག་བསྔལ་ཡི་ངོ་བོ་ལ་འགྲོ་བསྡད་ཡ་ཆགས་པ་རེད། བྱས་ཙང་ཨ་ནི་ཐར་པ་ལབ་ཡ་དེ་ག་དུས་ཡིན་ན་བདེ་བའི་རང་བཞིན་རེད་ཟེར་བ་ད། བྱས་ཙང་ཞི་བའི་གི་རང་བཞིན་རེད། བྱས་ཙང་ཞི་བའི་རྣམ་པ་ཡིན་ཏེ་ཉོན་མོངས་ཞི་བའི་བྲལ་བ་ཡིན་པས་ཞེས་ད་དེ་རེད། ད་ཐར་པ་ཐོབ་སོང་ན་བདེ་བ་དེ་ཆུང་རུ་འགྲོ་ཡ་གང་ཡང་ཡོད་མ་རེད། གྱ་ནོམ་པ་ཟེར། བདེ་བ་དེ་ཕར་ཤུགས་ཆེར་ཆེར་འགྲོ་ཡ་གྱ་ནོམ་པ་ཆགས་བསྡད་རེད། ག་ལབ་ན་ཕན་བདེ་ཡི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཕྱིར་ད། ཕན་དང་ཕན་པ་དང་བདེ་བའི་ངོ་བོར་གྱུར་པའི་ཨ་ནི་ཉོན་མོངས་དང་བྲལ་བའི་བྲལ་བ་ཅིག་རེད་བ། བྱས་ཙང་ང་ཚོ་ད་ལྟ་ཉོན་མོངས་ཁ་ཤས་ཅིག་ཕྱི་རོལ་པ་དེ་ཚོ་གིས་སྒོམ་བརྒྱབ་ནས་ཨ་ནི་འདོད་ཆགས་མངོན་གྱུར་བ་ཁ་ཤས་ཅིག་སྤངས་དུས་ཁོ་ཚོ་སེམས་ནང་ལ་ཚོར་བ་སྐྱིད་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་ལ་འདི་ཐར་པ་ཞེ་པོ་ཅིག་རེད་བསམ། འདི་ཐར་པ་མ་རེད་ད་ཟེར་བ་ད་དོན་དག་འདུག་ད་ག་རེ་ལབ་ན་དེའི་ཉོན་མོངས་རྩ་བ་ཉིད་ནས་སྤངས་ཡོད་མ་རེད་བ། གནས་སྐབས་འདོད་ཆགས་ཁ་ཤས་ཅིག་ཡར་ལངས་མ་བཅུག་པ་བཟོ་འདྲ་ཅིག་འདོད་ཆགས་དང་ཉོན་མོངས་ཁ་ཤས་ཅིག་ཡར་ལངས་མ་བཅུག་པ་ཅིག་ཕར་མནན་བཞག་པ་བཟོ་འདྲ་ཅིག་རེད་མ་གཏོགས་སྡུག་བསྔལ་རྩ་བ་ཉིད་ནས་སྤངས་མེད་པ་ཡིན་ཙང་ཨ་ནི་ཁོ་ཡང་བསྐྱར་སྡུག་བསྔལ་ངོ་བོ་ལ་ཡོང་བ་བྱས་ཙང་ཉོན་མོངས་ཁ་ཤས་ནི་ཅིག་ག་ལབ་དགོས་རེད། སྤངས་པ་དེ་འདྲས་ཨ་ནི་ཅིག་ག་ལ་ཟག་བཅས་ཀྱི་ཆ་ཁ་ཤས་ཨ་ནི་སྤང་ཐུབ་པ་ལབ་པ་རེད། ད་གང་ལྟར་མངོན་གྱུར་བ་ཁ་ཤས་ཅིག་འགོག་ཐུབ་པ་ཡིན་ཙང་འདི་ཐར་པ་རེད་བསམ་འཁྲུལ་འགྲོ་ཡ་འདྲ་པོ་རེད། ཡང་མི་ཁ་ཤས་ག་རེ་ཉོན་མོངས་ཁོ་རང་ལ་ཡ་ཨ་ནི་ཉོན་མོངས་ཁ་ཤས་ཐར་པ་ལ་ཡ་འཁྲུལ་འགྲོ་མཁན་དེ་འདྲས་ཡོད་རེད། འདི་ཐར་པ་རེད་ཤག་དྲན། འོ་དེ་འདྲས་འཁྲུལ་བ་དེ་འདྲས་མ་རེད། ཐར་པ་ཡིན་ན་ག་རེ་བདེ་བ་དེ་ཡར་ཡར་རྒྱས་དགོས་རེད། དེ་ཚོ་བདེ་བ་རྒྱས་ཀྱི་མི་འདུག་བ། ཐ་མ་ཐ་མ་དེ་ལ་སྡུག་བསྔལ་ཡི་ངོ་བོ་ལ་འགྲོ་གི་འདུག་བ་ཟེར་བ་ད་དོན་དག་རྡོག་རྡོག་དེ་ཞིག་བ་གྱ་ནོམ། བྱས་ཙང་ད་ལྟ་འགོག་བདེན་ཟེར་ཐར་པ་དེ་ལ་ཁྱད་ཆོས་དེ་གྱ་ནོམ་པའི་ཁྱད་ཆོས་དེ་ཡོད་རེད། དེ་ནས་ཐར་པ་དེ་ལ་ངེས་འབྱུང་གི་ཁྱད་ཆོས་དེ་ཡོད་རེད་ཟེར། ད་ངེས་འབྱུང་གི་རྣམ་པ་ཡིན་ཏེ་སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར། སྡུག་བསྔལ་སླར་མི་འབྱུང་བ་བྱེད་ཀྱི་ཨ་ནི་བྲལ་བ། ད་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཡིན་ན་ཅིག་བྱེད་བཞག་རྒྱུ་དེ་གནས་སྐབས་ཀྱི་ཨ་ནི་ག་ལབ་དགོས་རེད། སྡུག་བསྔལ་མེད་པ་བཟོས་མ་གཏོགས་ཡང་ཡང་བསྐྱར་སྡུག་བསྔལ་སྐོར་ར་བརྒྱབ་ནས་ཡོང་གི་རེད། ད་ལ་སྡུག་བསྔལ་གྱི་རྩ་བ་དེ་བཀོག་ཐུབ་ཡོད་མ་རེད། ད་ནམ་རྒྱུན་ཐར་པ་ལ་ཐོབ་དུས་ག་རེ་སྡུག་བསྔལ་གྱི་རྩ་བ་ག་རེ་ལབ་ན་ལས་དང་ཉོན་མོངས་དེ་རྩ་བ་དེ་ཕར་བཀོག་ཚར་དུས་ཙམ་པ་ལ་ཨ་ནི་ཡང་བསྐྱར་འབྲས་བུ་སྐྱེ་ཡ་གང་ཡང་ཡོད་མ་རེད་བ། ཡལ་ག་དང་ལོ་མ་ལ་སོགས་པ་ག་སྐྱེ་ཡ་ཡོད་མ་རེད་བ། དེ་ནང་བཞིན་འགོག་བདེན་ལབ་ཡ་དེ་ཐར་པ་ལབ་ཡ་དེ་ག་རེ་ལས་དང་ཉོན་མོངས་རྩ་བ་ནས་བཀོག་ཚར་རེད། བྱས་ཙང་མེད་པ་ཡིན་ཙང་སྡུག་བསྔལ་སླར་འབྱུང་ཡ་ཡོད་མ་རེད། ཉོན་མོངས་སྤངས་པ་སྤངས་ཀྱང་སླར་ལྡོག་པ་མི་ཚིམ་པ་རེད། མི་ཁ་ཤས་ཀྱིས་ཉོན་མོངས་སྤངས་ན་ཡང་བསྐྱར་སླར་སྐྱེ་གི་འདུག་བསམ་པའི་དོགས་པ་ཟ་གི་བ་དེ་ཟ་ཡ་ཡོད་མ་ག་ལ་ས་བོན་ཁོ་རང་བཀོག་ཚར་རེད་ལབ་ཡོད། ད་དོན་དག་རྡོག་རྡོག་འོ་ད་དེ་ཚོ་དོགས་པ་དེ་ལྡོག་པའི་ཆེད་དུ་ཡིན་བྱས་ནས་གསུངས་པ་ད། ད་འདི་ནས་ལམ་བདེན། ལམ་བདེན་གྱི་ཁྱད་ཆོས་བཞི་དེ། ད་ཁ་ཤས་ཀྱིས་ཨ་ནི་ག་རེ་ལ་ཐར་པ་ཟེར་དེ་ངོ་ཤེས་ཀྱི་ཡོད་མ་རེད་ལ། ཨ་ནི་ཐར་པ་དེ་སྒྲུབ་ཡས་ཀྱི་ལམ་ཁ་ལམ་ག་རེ་ཡོད་རེད། ག་རེ་ང་ཚོ་གི་ དཔེར་ན་ཆ་བཞག་ན་ན་ཚ་གི་ན་ཡས་ཀྱི་རྒྱུ་དེ་ག་རེ་ཡིན་པ་ཤེས་ཀྱི་ཡོད་མ་རེད། ན་ཚ་དེ་ནས་དྲག་རྒྱུ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ན་ཚ་དེ་ནས་དྲག་པ་ལ་ཨ་ནི་སྨན་བཅོས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། དེ་ནང་བཞིན་རེད། ད་ང་རང་ཚོ་དང་པོ་སྡུག་བསྔལ་ན་ཚ་དེ་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་ངོ་མ་ཤེས་པ་དེ། ན་ཚ་ངོ་མ་ཤེས་པ་མ་ཟད་ན་ཚ་དེ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་ཤེས་ཀྱི་ཡོད་མ་རེད། དེ་ཀུན་འབྱུང་བདེན་པ་ངོ་མ་ཤེས་པ་ནང་བཞིན། ད་ན་ཚ་འདི་ཨ་ནི་རྒྱུ་དེ་ན་ཚ་འདི་གི་རྒྱུ་དེ་མེད་པ་བཟོ་རྒྱུ་རྒྱུ་དེ་ངོ་ཤེས་ན་རྒྱུ་དེ་མེད་པ་བཟོ་རྒྱུ་ཡོད་པ་དེ་ཤེས་དགོས་རེད་བ། དེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་ཡིན་ཙང་འགོག་བདེན་ཤེས་ཀྱི་ཡོད་མ་རེད། ད་འགོག་བདེན་མ་ཤེས་པ་ཡིན་ཙང་ཨ་ནི་ག་རེ་ན་ཚ་འདི་གི་རྒྱུ་དང་རྐྱེན་མེད་པ་བཟོས་ནས་དྲག་རྒྱུ་ཡོད་པ་དེ་མ་ཤེས་དུས་དེ་འདྲའི་དྲག་རྒྱུ་ཡོད་པ་དེ་ལ་སྨན་བཅོས་དེ་འདྲ་དེ་འདྲ་བྱེད་རྒྱུ་ཡོད། སྨན་དེ་འདྲ་དེ་འདྲ་ཟ་རྒྱུ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ད་དེ་ལམ་བདེན་ཤེས་ཀྱི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱིས་ལམ་བདེན་ཡོད་རེད། ཐར་པ་དེ་འདྲ་ཅིག་ཡོད་རེད། ཐར་པ་དེ་སྒྲུབ་ཡ་ལ་སྨན་འདི་ཟ་དགོས་རེད། ཉམས་ལེན་འདི་འདྲ་ཆོས་ཉམས་ལེན་འདི་འདྲ་ཅིག་ལམ་འདི་གའི་རིམ་པ་བྱས་ནས་སྒོམ་བརྒྱབ་ནས་ལམ་ཁ་འདི་འདྲ་འདི་འདྲ་འཛེག་དགོས་རེད། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་ཡང་འཛེག་དགོས་རེད་ཟེར་ལམ་གྱི་བདེན་པ་དེ་གསུང་གི་ཡོད། བྱས་ཙང་ལམ་བདེན་ག་རེ་ལབ་ན་ལམ་བདེན་འདི་ལ་ཁྱད་ཆོས་ག་རེ་གསུངས་ཡོད་ལབ་ན་ལམ། རིག་པ། སྒྲུབ་པ། ངེས་འབྱིན། ད་འདི་འདྲ་བོ་འདྲ་བོ་འདྲ་བོ་ཅིག་རེད། ཞིབ་མོ་ཞིབ་མོ་ཅིག་ཁྱེར། ད་དང་པོ་འདི་ག་རེ་ལབ་ན་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ལམ། ད་ག་རེ་ལབ་ན་ལས་དང་ཉོན་མོངས་མ་སྤངས་པའི་འགོག་བདེན་ཐར་པ་ཐོབ་པ་ལ་ལས་དང་ཉོན་མོངས་དེ་མེད་པ་བཟོ་བ་རེད། ལས་དང་ཉོན་མོངས་མེད་པ་བཟོ་བ་ལ་ལས་དང་ཉོན་མོངས་ནང་ནས་ཉོན་མོངས་མེད་པ་བཟོ་དགོས། དང་པོ་ལས་མེད་པ་བཟོ་བ་ལ་ཉོན་མོངས་མེད་པ་བཟོ་བ། ལས་དེ་ཉོན་མོངས། ཉོན་མོངས་དེ་ག་རེ། བདག་འཛིན་ཕྲ་མོ་དེ་རེད། བདག་འཛིན་ཕྲ་མོ་དེ་གི་ལྡོག་ཕྱོགས་ཨ་ནི་ག་རེ། བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་པ་དེ་རེད། བྱས་ཙང་བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་གིས་ཨ་ནི་ག་རེ་བྱེད་དགོས་རེད་ལབ་ཙམ་པ་ལ། ད་འདི་རེད། ཊི་བི་གི་འབུ་དེ་ཊི་བི་གི་སྨན་དེ་གིས་ཚར་གཅོད་དགོས་རེད། དེ་ནང་བཞིན་བདག་མེད་མངོན་སུམ་དུ་བདག་འཛིན་དེ་ཨ་ནི་ག་རེ། ལས་དང་ཉོན་མོངས། ཉོན་མོངས་ཀྱི་ནང་ནས་ཉོན་མོངས་ཕྲ་ཤོས་དེ་བདག་འཛིན་རེད་བ། བདག་འཛིན་འདི་གི་བདག་འཛིན་འདི་ཊི་བི་གི་འབུ་འདྲ་བོ་བྱས། ན་ཚ་བཟོ་མཁན་དེ་བྱས། སྡུག་བསྔལ་བཟོ་མཁན་དེ་བྱས། དེ་ལ་སྨན་འདི་ག་རེ་དགོས་རེད་ལབ་ན་ལམ་བདེན་ག་རེ་དགོས་རེད་ལབ་ན་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ལབ་ན་འདྲ། བདག་མེད་མངོན་སུམ་དུ་རྟོགས་པའི་ལམ། འོ་དེ་གི་ཨ་ནི་ཊི་བི་གི་སྨན་འདྲ་བོ་དེ། ཊི་བི་གི་སྨན་དེ་ཟ་ན་ཊི་བི་གི་འབུ་དེ་མེད་པ་བཟོ་རོགས། ག་ལེ་ག་ལེ་ག་ལེ་མེད་པ་བཟོ། འོ་དེ་ནང་བཞིན་བདག་མེད་མངོན་སུམ་དུ་རྟོགས་པའི་ལམ་ཆོས་ཅན། ལམ་རེད་ད། སྨན་རེད་ད། སྨན་ངོ་མ་དེ་རེད་ཟེར་བ་ད་ལམ་ཡིན་ཏེ། ཐར་པ་བགྲོད་པར་བྱེད་པ་ཡིན་པས། བྱས་ཙང་ཐར་ལམ་ཟེར་དེ་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་པའི་ཨ་ནི་རྣམ་རྟོག་དེ་འགོག་ཡ་གི་ཆེད་དུ་ལ་ཐར་ལམ་ཡེ་མེད་དུ་འཛིན་པའི་འཛིན་པ་དེ་འགོག་ཡ་གི་ཆེད་དུ་ལ་ཨ་ནི་སངས་རྒྱས་ཀྱི་ལམ་ཟེར་གསུངས་པ་རེད། ད་ལམ་གྱི་ལམ་བདེན་གྱི་ཁྱད་ཆོས་དེ་ལམ་ཟེར། ད་དེ་ནས་རིག་པ་ཟེར་དེ་གསུངས། རིག་པ་ཡིན་ཏེ་ད་ག་རེ་ལབ་ན་ཉོན་མོངས་ཀྱི་གཉེན་པོའི་ལམ་ཡིན་པའི་ཕྱིར། ཉོན་མོངས་དེ་ལ་གཉེན་པོ་ལབ་ན་ག་རེ། ཁ་གཏད་བཅག་ཨིན་ཇིའི་ཚིག་ལ་ཞུ་ན་ཀའུན་ཊར་མེ་ཞར་ལབ་པ། ཀའུན་ཊར་མེ་ཞར་ཡང་ན་ཨན་ཊི་ཌོཊ་ཟེར་དེ་ར། འོ་ད་ཉོན་མོངས་དེ་ལ་ཁ་གཏད་བཅག་མཁན་དེ་ཡིན་པའི་ཕྱིར། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་འདི་ཐར་ལམ་མ་ཡིན་པར་འཛིན་པ། མི་ཁ་ཤས་ཀྱིས་བདག་མེད་རྟོགས་པའི་ཤེས་རབ་འདི་སྨན་མ་རེད། ཐར་པར་འགྲོ་ཡས་ཀྱི་སྡུག་བསྔལ་མེད་པ་བཟོ་ཡས་ཀྱི་སྨན་འདི་མ་རེད། ཐར་པ་ལ་ཐར་པ་ཐོབ་ཡས་ཀྱི་ལམ་ཁ་དེ་མ་རེད་བསམ་པའི་བསམ་བློ་དེ་འདྲ་ཡོད་ཡོད་ས་ར། ད་དེ་ཚོ་ཟློག་པའི་ཆེད་དུ་ལ་རིག་པ་ཟེར་དེ་གསུངས་སངས་རྒྱས་ཀྱིས། ད་དེ་ནས་ག་རེ། སྒྲུབ་པ། སྒྲུབ་པ་ཟེར་དེ་ག་རེ་ག་རེ་གསུངས་ར་ན། ཕྱི་རོལ་པ་ཁ་ཤས་སྒོམ་བརྒྱབ་ནས་བསམ་གཏན་གྱི་མངོན་ཤེས་དེ་འདྲ་ཐོབ་བསྡད་པ་རེད། བྱས་ཙང་བསམ་གཏན་གྱི་མངོན་ཤེས་དེ་འདྲ་ཐོབ་དུས་ཙམ་པ་དེ་ད་བསམ་གཏན་གྱི་མངོན་ཤེས་ཐོབ་དུས་ཨ་ནི་ཁོ་ཅིག་སེམས་ནང་ལ་ང་ཚོའི་ནམ་རྒྱུན་མི་ཕལ་པ་ལས་ལྷག་ཅིག་ཁོ་ལ་ཡོན་ཏན་ཡོད་རེད། ཁོ་ལ་མངོན་ཤེས་ཡོད་རེད་བ། དེ་འདྲ་ཡོད་དུས་ཙམ་པ་ད་འདི་ལ་ཐར་པ་རེད་ཟེར་ཐར་པ་ལ་འཁྲུལ་འགྲོ་གི་རེད། བྱས་ཙང་འདི་ཐར་པ་མ་རེད། ཐར་པ་དངོས་གནས་དེ་ག་རེ། ཨ་ནི་ག་རེ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་འདི་ཨ་ནི་ག་རེ། ལམ་བདེན་རེད། འདི་ཐར་པའི་ལམ་ཟེར་དེ་དེ། མངོན་ཤེས་སྒོམ་ཡས་དེ། ཨ་ནི་བསམ་གཟུགས་གཉིས་ཀྱི་མངོན་ཤེས་སྒོམ་ཡས་དེ་རེད་ཟེར་བ་དེ་མ་རེད། ག་རེ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ལམ་གྱི་བདེན་པ་རེད། གྲུབ་པ་རེད། གྲུབ་པའི་རྣམ་པ་རེད། རྒྱུ་མཚན་ག་རེ་ལབ་ན། ལམ་གྱི་གནད་ལུས་མངོན་སུམ་དུ་རྟོགས་པའི་ཨ་ནི་ལམ་ཡིན་པའི་ཕྱིར། ད་གང་ལྟར་བདག་མེད་ཟེར་དེ་ཡུལ་གྱི་མངོན་སུམ། དཔེར་ན་ཆ་བཞག་ན་འདི་བོ་ཊལ་རེད་བ། བོ་ཊལ་འདི་འདི་རེད། ང་ཚོ་མཐོང་ཡ་ཡོད་རྒྱུ་ཅིག་རེད་བ། ཡིན་ནའི་བོ་ཊལ་འདི་མི་རྟག་པའི་རང་བཞིན་འདི། དཔེ་དེ་བོ་ཊལ་འདི་སྐར་མ་རེ་རེ་བོ་ཊལ་འདི་ནང་རྡུལ་ཕྲན་འདི་གའི་འགུལ་སྐྱོད་རྒྱབ་འགྲོ་གི་ཡོད་པ་དང་དེ་ཚོ་ང་ཚོ་ཕྲ་མོ་ར་རྟོགས་ཐུབ་མ་རེད། དེའི་གནས་ཚུལ་མཐར་ཐུག་དེ་མི་རྟག་པ་ཡིན་པ་མ་ཟད་དེ་ག་རེ། སྟོང་པའི་རང་བཞིན་ཡིན་པ། བདག་མེད་པའི་རང་བཞིན་ཡིན་པ་དེ་ང་ཚོ་རྟོགས་ཐུབ་པ་མ་རེད། བྱས་ཙང་བདག་མེད་པའི་རང་བཞིན་དེ་ག་རེ་ལབ་ན། ལམ་དེ་འདྲའི་བདག་མེད་མངོན་སུམ་རྟོགས་པའི་ཨ་ནི་ལམ་དེ་ག་རེ་ལབ་ན། བོ་ཊལ་འདི་གི་ཨ་ནི་ཅིག་ག་རེ། ཆ་ཤས་འདི་གའི་འདི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ག་རེ་ཡིན་པ་དེ་ང་ཚོ་ཨ་ནི་རྟོགས་མཁན་དེ་ཡིན་པ་ཡིན་ཙང་ཨ་ནི་ག་ལབ་ར། ཁོ་ཐར་པ་ལ་ཁྲིད་མཁན་གྱི་ལམ་ཆགས་བསྡད་ཡོད་རེད་ཟེར། ད་དོན་དག་རྡོག་རྡོག་འདི་ཞིག་ཡོད་ད། ཡ་ད་འདི་འདྲའི་འདྲ་བོ་ཅིག་མེད་འགྲོ། ད་འདི་ནས་ངེས་འབྱིན། ད་དོན་དག་གཅིག་པ་གཅིག་རྐྱང་རེད། ངེས་འབྱིན་དེ། ད་ཁ་ཤས་ཀྱིས་སྡུག་བསྔལ་རྩ་བ་ཉིད་ནས་ཕར་མེད་པ་བཟོ་ཡས་ཀྱི་ལམ་ཁ་ཅིག་ཡོད་མ་རེད། དེ་འདྲའི་སྨན་ཅིག་ཡོད་མ་རེད་ཟེར་བསམ་དང་། དེ་འདྲ་མ་རེད། རྩ་བ་ནས་འགོག་མཁན་གྱི་ངེས་པར་འབྱིན་པ་ལབ་ན་ག་རེ། ངེས་འབྱིན་ཟེར་ན་ངེས་པར་འབྱིན་པ་ལབ་ན་རྩ་བ་ནས་འགོག་པ། སྡུག་བསྔལ་རྩ་བ་དེ་བཀོག་ཡས་ཀྱི་ལམ་ཅིག་ཡོད་རེད། ག་རེ་ལབ་ན་ངེས་འབྱིན་དེ་ག་རེ་ལབ་ན་ལས་དང་ཉོན་མོངས་སྤངས་པའི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རེད། དེ་ག་རེ་ལབ་ན་ངེས་འབྱིན་རེད། ངེས་འབྱིན་ཡིན་པའི་རྒྱུ་མཚན་ག་རེ། སྡུག་བསྔལ་དང་ཉོན་མོངས་རྩ་བ་ནས་ཟད་པའི་ལམ་ཡིན་པའི་ཕྱིར་ཟེར། འོ་ད་དེ་འདྲའི་འདྲ་བོ་གསུངས། ཡ་ད་འདིའི་བར་དུ་ལ་ང་ཚོ་ག་ཟེར་དགོས་རེད། བདེན་བཞི་མི་རྟག་སོགས་16་ཁྱད་ཆོས་དེ་ག་འདི་ད་རོབ་རོབ་འདྲ་བོ་ཅིག་ཞུས་ཟིན་པའི་ཁུལ་འདྲ་བོ་ཅིག་ཡིན། དེ་རིང་དེ་བཞག་མེད་འགྲོ། ང་ཚོ་དེ་མཚམས་འདྲ་བོ་འདི་དེ་ལ་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་ཝ་ཊི་སེབ་བརྒྱུད་ནས་ང་ལ་དྲི་བ་བཏང་ན་འགྲིག་འདུག་ཡང་མིན་ན་ཨ་ནི་ངའི་གི་ག་ལབ་དགོས་རེད། ག་ལབ་དགོས་རེད། དྲ་ཚིགས་ལབ་མ་ར་གློག་འཕྲིན་གྱི་ཨ་ནི་ཁ་བྱང་དེའི་སྒང་ལ་ཨ་ནི་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། གློག་འཕྲིན་གྱི་ཁ་བྱང་འདི་དེ་ཡིན། ཁྱེད་རང་ཚོ་ཡང་ཁ་ཤས་ཡིག་ཐོག་ནས་བྲིས་ན་ཡང་འགྲིག་རོ། ད་ངའི་གློག་འཕྲིན་ཁ་བྱང་འདི་རེད། འོ་ད་འདིའི་སྒང་ནས་ཨི་མེལ་གྱི་ཁ་བྱང་འདིའི་སྒང་ལ་ད་ངེས་པར་དུ་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་ཁ་བྱང་འདི་ཆེར་བཏང་བ་ཡིན་ན། ཡ། ད་འདུག་སེ་ཆེར་བཏང་བ་ཡིན་ན་དེ་ཡིན། ད་འདིའི་སྒང་ལ་ངེས་པར་དུ་འབྲེལ་བ་གནང་བྱས་དྲི་བ་ག་རེ་ཡོད་པ་ཡིན་ན་ཡང་། ཁྱེད་རང་ཚོ་ཡང་དྲི་བ་འདི་བརྙན་ཐུང་གི་རྣམ་པ་འདྲ་བོ་ཅིག་བཟོས་བྱས་ང་ལ་བཏང་ན་ཡང་འགྲིག་གི་རེད། ཡང་ཁྱེད་རང་ཚོ་ངག་ཐོག་ནས་མར་རི་ཀོར་ཌིང་བྱས་ནས་ང་ལ་བཏང་ན་ཡང་འགྲིག་གི་རེད། ཡང་མིན་ན་དྲི་བ་དེ་མར་ཨི་མེལ་ནང་ལ་མར་བྲིས་ནས་བཏང་ན་ཡང་འགྲིག་ད་དེ་རིང་སང་ཉིན་གུ་གལ་མེལ་གྱི་བརྒྱུད་ནས་ག་རེ་བྱེད་ཀྱི་འདུག་སོ་སོའི་བི་ཌི་ཡོ་རི་ཀོར་ཌིང་བྱས་འདུག་ཨོ་ཌི་ཡོ་རི་ཀོར་ཌིང་བྱས་འདུག་ད་ག་ནང་བཞིན་མེ་སེ་ཇི་བཏང་ཡས་འདུག་ཨ་ནི་ག་འདྲ་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་དེ་འདྲ་ཞིག་བཏང་བྱས་ང་ལ་འབྲེལ་བ་གནང་རོགས་གནང་། དྲི་བ་ག་རེ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཡང་འདི་ཅིག་དོགས་པ་འདྲ་བོ་ཟ་ན་བསྐྱར་དུ་བསྐྱར་དུ་བསྐྱར་དུ་ཉན་བྱས་ངས་ཉུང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 ་བཟོས་ནས་བཏང་གི་ཡོད། ཨ་ནི་ཡང་ཡང་ཡང་དུ་ལྟ་བྱས་ཨ་ནི་ཡང་མ་ཤེས་པ་དེ་ཤེས་པ་བཟོ་ཡས་ཀྱི་ཨ་ནི་ཐབས་ཤེས་དེ་ཡང་ཡང་གནང་རོགས་གནང་ཞེས། འོ་ད་འདི་རེ་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་ཚོ་སྤྲོ་བོ་ཡོང་བའི། དེ་རིང་གི་ཉིན་མོ་འདི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གིན་འདུག་ལགས་སོ། Have a good day.